ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15པའི་ལས་དོན་དབུ་འཛུགས་གནང་ནས་ལོ་གཅིག་འཁོར་བའི་མཚམས་འདི་ལ་ཡང་། འདི་ག་རླུང་འཕྲིན་ཁང་ནས་སྲིད་སྐྱོང་མཆོག་དབུས་པའི་བཀའ་བློན་རྣམ་པ་ལ་འདས་པའི་ལོ་གཅིག་གི་ལས་དོན་སྐོར་ལ་བཅར་འདྲི་ཞུ་བའི་ལས་རིམ་ཞིག་འགོ་འཛུགས་ཞུས་ཡོད་པ་ལྟར། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གདན་འདྲེན་ཞུས་ཡོད། ཐོག་མ་དེ་ལ་སྐུ་ངོ་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། སྐུ་ངོ་མཆོག་ཨ་ནི་ད་དེ་རིང་ངས་དྲི་བ་ཐོག་མ་དེ་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། བཀའ་ཤག་སྐབས་15པའི་བཀའ་བློན་རྣམ་པ་ཚོ་ད་ད་ལྟ་ཉེ་ཆར་རང་ས་བསྐྱོད་གནང་བྱས། རྒྱ་གར་ནང་ལ་ཡོད་པའི་བོད་པའི་གཞིས་ཆགས་ཁག་ལ་ཡང་འདུག་འཚམས་གཟིགས་ཅིག་ཕེབས་ཡོད་རེད། སྐབས་དེ་དུས་བཀའ་བློན་མཆོག་ཡིན་པ་ཡིན་ན་རྒྱ་གར་བྱང་ཤར་ཁུལ་ལ་ཡང་འདུག་ཕེབས་ཤག་དེ་དུས་ད་གཙོ་ཆེ་ཤོས་སྐུ་ངོ་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་རེད། ད་ག་ནང་བཞིན་མ་འོངས་ལས་འཆར་དང་བརྗོད་གཞི་མང་པོ་ཅིག་གི་ཐོག་ལ་ཡང་འདུག་གསུང་བཤད་དང་ལམ་སྟོན་གནང་ཡོད་རེད། ད་སྐུ་ངོ་མཆོག་ཤེས་རིག་བཀའ་བློན་ཡིན་པའི་ཆ་ནས་ས་གནས་ས་ཐོག་ལ་ཡོད་པའི་བོད་པའི་སློབ་གྲྭ་ཁག་རེད། སློབ་གྲྭ་ཁག་གི་གནས་སྟངས་རེད། ད་ག་ནང་བཞིན་གྱི་སྤྱི་ཡོངས་ནས་ཤེས་ཡོན་གྱི་གནས་བབ་ཐོག་ལ་ཡང་གཟིགས་ཚུལ་ག་འདྲས་བྱུང་ཡོད་ན། ང་ད་ལྟ་གསུངས་པ་ནང་བཞིན་གྱི་ཡར་ཕྱོགས་བསྐྱོད་འགྲོ་ས་དེ་ཨ་རུ་ན་ཅལ་ཁུལ་གྱི་གཞིས་ཆགས་ཁག་གསུམ། དེ་ནས་ཤི་ལོང་། དི་མ་པུར་བྱས་བྱས་ད་ཁྱོན་བསྡོམས་པའི་གཞིས་ཆགས་ཁག་གསུམ་དང་། ཨ་ནི་ཚོ་རང་ཚོ་བསྡད་པའི་ཁག་གསུམ་འདྲ་ཞིག་འབུམ་སྡེ་ལ་ཐེབས་པ་ཡིན་ན་དེ་འདྲ་བྱེད་ཀྱི་འདུག་དེ་ཚོའི་ནང་ལ་ཡ་ད་སློབ་གྲྭ་ཚོའི་གནས་སྟངས་འདི་ད་ད་ལྟ་གཞིས་ཆགས་ཁག་གསུམ་ནང་ལ་ཡ་ང་ཚོའི་སློབ་གྲྭ་ཁག་གསུམ་སྔོན་མ་བོད་སློབ་འཛིན་སྐྱོང་ཚོགས་པས་བྱས། དེ་ནས་ད་ཤེས་རིག་ནས་རྩིས་ལེན་བྱེད་ཤོག་སམ་བྷོ་ཊ་ལ་ཡ་ད་ལྟ་སམ་བྷོ་ཊ་ད་འཛིན་སྐྱོང་གནང་གི་ཡོད་རེད། བྱེད་དུས་ཙམ་པ་སློབ་གྲྭ་ཚོའི་གི་གནས་སྟངས་འདི་ཞེ་པོ་ཡག་པོ་ཆགས་བསྡད་ཤག་ལགས་སོ། སྐུ་ངོ་ལགས་ནི་ད་དེ་ནས་མར་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་འདས་པའི་ལོ་གཅིག་ནང་ལོགས་ལ་ཡ་ཤེས་རིག་ལས་ཁུངས་ཀྱི་ལས་དོན་ཐོག་ལ་ཡ་ད་ང་ཚོ་འདུག་ཕྱི་བལྟས་ཅིག་བྱས་པ་ཡིན་ན། ད་གཙོ་ཆེ་ཤོས་དེ་ད་ད་ལྟ་ཤེས་རིག་ལས་ཁུངས་ཀྱི་ལས་གཞི་རེད། གང་ཅིའི་ཐོག་ལ་འགྲོ་གྲོན་བཏང་ཡ་ལ་དངུལ་འབོར་དེ་ཆགས་ཡོད་རེད། ད་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡ་ད་ལྟ་ཉེ་ཆར་གྲོས་ཚོགས་ནང་ལོགས་ལ་ད་མ་འོངས་པ་ལ་ཤེས་རིག་ལས་ཁུངས་ཀྱི་ལས་འཆར་ཐོག་ལ་ཡ་ཁྱོན་བསྡོམས་པའི་གི་མ་དངུལ་རྩ་འབོར་ག་ཚོད་ཞུས་ཡོད་རེད། ཞུས་པ་དེ་གས་ཤེས་རིག་ལས་ཁུངས་ཀྱི་ངོས་ནས་ལས་འཆར་གཙོ་བོ་ག་རེ་ག་རེ་སྒང་ལ་ཡ་འདུག་འཆར་འགོད་གནང་ཡོད་ན། ད་ལོ་སྔོན་རྩིས་ནང་ལ་ཡ་ཤེས་རིག་གི་ད་ཁྱོན་བསྡོམས་པའི་ད་ལྟ་ང་ཚོ་བཀའ་འཁྲོལ་ཞུས་པ་དེ་འབུམ་2984ཙམ་ཅིག་ད་ས་ཡ་300མན་ཙམ་ཅིག་རེད། དེའི་ནང་ནས་ད་འགྲོ་སོང་ཤུགས་ཆེ་ཤོས་འདྲ་པོ་དེ་གཅིག་གི་མཐོ་རིམ་སློབ་ཡོན་ཐོག་གཞི་རིམ་གྱི་སློབ་ཡོན་ཐོག་ད་ག་ནང་བཞིན་གྱི་ཨ་ནི་གཅིག་མདུན་ལམ་གྱི་འགྲོ་གྲོན་རེད། འདི་ནས་གཅིག་ཟབ་སྦྱོང་དང་དགེ་རྒན་འོས་སྦྱོང་དེ་དང་ཆབས་ཅིག་ལ་ཡ་ཡང་གཅིག་དཔེ་དེབ་ཁག་པར་སྐྲུན་བྱས་དང་། ཤེས་ཡོན་ལྷན་ཚོགས་ཤེས་ཡོན་སྲིད་བྱུས་འཛིན་སྐྱོང་བྱས། དེ་དང་དེ་ནས་རྒྱུན་གྲོན་བྱས་བྱས་ད་གང་ཤུགས་ཆེ་འདྲ་པོ་དེ་དེ་ཚོ་སྡེ་ཚན་ལྔ་དྲུག་ཅིག་སྒང་ལ་ཡ་འགྲོ་སོང་བཏང་ཡ་རེད་ཟེར་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་ནས་མར་མུ་མཐུད་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་ལས་དོན་ཐོག་ལ་ཡ་འདུག་ད་གླེང་སློང་བྱེད་དུས་གཙོ་ཆེ་ཤོས་དེ་ཤེས་རིག་ད་ང་ཚོ་སྤྱི་ལོ་2004ལོ་ལ་ཡ་གཏན་འབེབས་གནང་པའི་གི་གཞི་རིམ་ཤེས་ཡོན་སྲིད་བྱུས་དེ་ཆགས་བསྡད་ཀྱི་ཡོད་རེད། ཤེས་ཡོན་སྲིད་བྱུས་དེ་ད་ད་ལྟའི་ཆ་ལ་ཡ་ལག་བསྟར་གནང་མཁན་སློབ་གྲྭ་ག་ཚོད་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ཤེས་ཡོན་སྲིད་བྱུས་དེ་ད་ལྟའི་ཆ་ལ་ཡ་བྱས་པ་ཡིན་ན་ད་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་ཕར་ཕུད་པའི་ཨ་ནི་རྒྱ་གར་ནང་གི་བོད་ཁྱིམ་ཁག་གཉིས་ཀ་གི་སློབ་གྲྭ་ཡོངས་རྫོགས། ཨ་ནི་སམ་བྷོ་ཊའི་གི་སློབ་གྲྭ་ཡོངས་རྫོགས་དེ་ཚོ་ནང་ལ་ཡ་ཨ་ནི་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་བཞིན་པ་རེད། ད་བྱུང་རིམ་འདྲ་པོ་བྱས་པ་ཡིན་ན་ད་སྔོན་མ་ཤེས་ཡོན་སྲིད་བྱུས་ལག་ལེན་འགོ་འཛུགས་ད་གྲོས་ཚོགས་གཏན་འབེབས་གནང་བའི་རྗེས་ལ་ཡ་ཨ་ནི་སམ་བྷོ་ཊ་གི་དཔེ་སྟོན་སློབ་གྲྭ་འགོ་འཛུགས་གནང་བ་དང་། སམ་བྷོ་ཊའི་གི་སློབ་གྲྭ་ཁག་10་12ཡོད་དེ་ལ་སྒང་ལ་ལག་བསྟར་བྱས་པ་དང་། ཨ་ནི་ཡང་བོད་ཁྱིམ་གྱི་ཁོངས་ལ་ཡ་ལ་དྭགས་བྱང་ཐང་ཁུལ་ལ་ཡ་སློབ་གྲྭ་ཁག་ཅིག་ཡོད་རེད། དེ་ཚོ་ཨ་ནི་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་བ་དང་། སྔོན་འགྲོའི་རིགས་དེ་སྔོན་ནས་ལག་ལེན་བསྟར་བསྡད་པ་སོགས་ཆགས་བསྡད་ཤག་ད་དེ་མིན་འཛིན་གྲྭ་དང་པོ་ནས་ལག་ལེན་བསྟར་ཡ་དེ་ཟླ་ཉིན་ནས་འགོ་བཙུགས་ཤིང་། ཟླ་ཉིན་འཛིན་གྲྭ་དང་པོ་ད་ད་ལོ་འཛིན་གྲྭ་གཉིས་པ་སློབ་གྲྭ་ཡོངས་རྫོགས་ནང་ལ་འགྲོ་བསྡད་ཀྱི་ཡོད། བལ་ཡུལ་ནང་ལ་ཡ་ཨ་ཏི་ཤ་སློབ་གྲྭ་དེའི་ནང་ལ་ཤེས་ཡོན་སྲིད་བྱུས་ད་ཅིག་ག་ལ་གང་འཚམ་ཅིག་ལག་ལེན་མ་སོང་འགྲོ་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། ཁྱོན་བསྡོམས་པའི་གྲངས་འབོར་ཞུས་པ་ཡིན་ན་སློབ་གྲྭ། ད་བོད་སློབ་འཛིན་སྐྱོང་ཚོགས་པའི་ནང་ལ་ཡ་ད་ང་ཚོ་ལག་ལེན་བསྟར་མ་ཐུབ་པའི་སློབ་གྲྭ་28ཞིག་མར་འཐེན་པ་ཡིན་ན་ཁྱོན་སློབ་གྲྭ་70ཐམ་པ་ཡོད་རེད། དེ་ནས་ད་ང་ཕལ་ཆེར་40ཞེ་གྲངས་ཅིག་ནང་ལ་ཡ་ང་ཚོ་ལག་ལེན་བསྟར་བསྡད་ཀྱི་ཡོད་ཞུས་ན་འགྲིག་གི་ཡོད་ས་རེད། ལགས་སོ། ད་ལྟ་བཀའ་བློན་མཆོག་ནས་སློབ་གྲྭ་40ཞེ་གྲངས་ཅིག་ནང་ལོགས་ལ་ཡ་ལག་ལེན་བསྟར་གྱི་ཡོད་གསུངས་པ་རེད། ད་ད་ལྟ་ཤེས་ཡོན་སྲིད་བྱུས་འདི་སློབ་གྲྭ་ནང་ལོགས་ལ་ད་ཅིག་ལག་ལེན་བསྟར་བའི་སྐབས་ལ་ཡ་ཐོག་མའི་གི་དགོས་དམིགས་གཞིར་བཟུང་གིས་ལག་ལེན་བསྟར་བའི་སྐབས་ལ་ཡ་ད་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་དཔེར་ཆ་བཞག་པ་ཡིན་ན་འདས་པའི་གྲོས་ཚོགས་ནང་ལོགས་ལ་ཡ་སྤྱི་འཐུས་སྒེར་གྱི་དགོངས་ཚུལ་མང་པོ་ཅིག་གསུངས་ཡོད་རེད། ད་ག་ནང་བཞིན་སྐབས་དེ་དུས་བཀའ་བློན་མཆོག་ནས་ལན་འདེབས་གསལ་བཤད་གནང་བའི་སྐབས་ལ་ཡིན་པ་ཡིན་ནའི། ད་ཤེས་ཡོན་སྲིད་བྱུས་དེ་དངོས་སུ་ལག་བསྟར་གནང་བའི་སྐབས་ལ་ཡ་དཀའ་ངལ་གཙོ་ཆེ་ཤོས་དེ་ད་ལྟ་བསླབ་གཞི་གཏན་འབེབས་གནང་ཡ་དེ་གཅིག་རེད། ད་ག་ནང་བཞིན་དགེ་རྒན་ ད་དགེ་རྒན་གསོ་སྐྱོང་གནང་ཡ་དེ་གཉིས་ད་གཙོ་ཆེ་ཤོས་འདྲ་ཅིག་ཆགས་བསྡད་ཀྱི་འདུག་གསུངས་པ་རེད། ད་འདས་པའི་ལོ་གཅིག་དེའི་ནང་ལོགས་ལ་ད་བཀའ་བློན་དབུས་པའི་གི་ཤེས་རིག་ལས་ཁུངས་ཀྱི་ངོས་ནས་དཀའ་ངལ་དེ་སེལ་ལ་ཕྱག་ལས་ག་རེ་གནང་ཡོད་རེད། ད་དཀའ་ངལ་དེ་ཚོ་གཉིས་ད་ལྟ་ཡང་རེད་ལ། མ་འོངས་པ་ལ་ཡང་མུ་མཐུད་ཅིག་དཀའ་ངལ་དེ་ཆགས་བསྡད་ས་རེད། ད་ད་ལྟའི་ཆ་ལ་ཡང་ང་ཚོས་ད་ལྟ་དགེ་རྒན་གསོ་སྐྱོང་གི་ཐོག་ལ་ཡ་ཨ་ནི་བུན་དར་ལ་ཡ་དགེ་རྒན་འོས་སྦྱོང་ད་ཟུར་དུ་དམིགས་འཛུགས་བྱས་ཡོད་རེད། འདི་ནས་སློབ་གྲྭ་བསླབ་པ་ཐོན་པ་ཡང་བྱུང་ཡོད་རེད། ད་ད་དུང་ད་ལོ་བསྐྱར་དུ་ཡང་ད་ལྟ་ག་ཚོད་རེད། འོས་མི་གསར་དུ་བྱེད་ཀྱི་ཡོད། དེ་དང་ཆབས་ཅིག་ལ་ཡ་ད་རྒན་ལགས་དགེ་རྒན་ཡིན་པ་ཚོ་ལ་ཡ་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་བཞིས་མཚོན་པའི་གི་ད་ཅིག་གི་ལྟ་གྲུབ་དེ་ཚོ་ཡག་པོ་ཅིག་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཙམ་པ་དེའི་ཐོག་ལ་ང་ཚོས་ཟབ་སྦྱོང་མུ་མཐུད་ཅིག་སྤྲད་ཡ་དང་། དེ་ཡང་ཟབ་སྦྱོང་ད་ག་སེ་སྤྲད་པ་ཙམ་མ་ཡིན་པའི་ད་བོད་ཁྱིམ་ཁག་གཉིས་རེད། སམ་བྷོ་ཊ་རེད། ཁོ་རང་ཚོ་རང་གི་ད་ཁུངས་སོ་སོ་ནས་ཟབ་སྦྱོང་ཕར་སྤྲད་ཐུབ་ཡས་བྱེད་ཐུབ་ཡས་ཀྱི་ཆེད་དུ་ཉེ་ཆར་རང་ང་ཚོ་དེ་རྡ་རམ་ས་ལ་ལ་ཡ་ཉི་མ་གསུམ་གྱི་ཤེས་ཡོན་སྲིད་བྱུས་སྐོར་ལ་ཡ་ཟབ་སྦྱོང་རྒྱས་པ་ཞིག་ཚོགས། དེ་དེ་ཡ་ཨ་ནི་ཟབ་སྦྱོང་གི་ད་ལྟ་སློབ་སྟོན་པ་རྣམ་པ་ཚོ་ང་རང་ཚོ་ཤེས་རིག་ནང་ལ་ཡོད་རེད། ཨ་ནི་མ་སུ་རི་བོད་ཁྱིམ་གྱི་དབུ་འཛིན་སྔོན་མ་ཤེས་ཡོན་ད་ལྟ་དེ་བོད་སམ་བྷོ་ཊའི་འགན་འཛིན་བྱས་པ་ཡིན་ཙང་ཁོ་རང་ཡག་པོ་མཁྱེན་གྱི་ཡོད་རེད། ཨ་ནི་དེ་སྒང་ལ་རིན་པོ་ཆེ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་བྱས། ད་ཁོང་ཚོ་ལ་ཡ་ཟབ་སྦྱོང་མི་20་རྩ་གྲངས་ཅིག་ལ་ཟབ་སྦྱོང་ཡག་པོ་ཅིག་ཕར་ཕུལ་ཡིན། ད་ཁོང་ཚོའི་གི་བརྒྱུད་ནས་བྱུང་བ་ཤེས་ཡོན་སྲིད་བྱུས་དེ་ཕར་སྲ་བརྟན་ལ་ཡ་གནས་ཐུབ་ཡས་ཀྱི་ཐོག་ལ་ཡ་ག་ཚོད་ཐུབ་ཐུབ་ཞབས་འདེགས་ཞུ་ཡས། དེ་ནས་ད་བསླབ་གཞི་གཏན་འབེབས་བྱེད་ཡས་དང་ཀློག་དེབ་བཟོ་ཡས་དེ་རེད། ད་དེ་མུ་མཐུད་བྱས་ང་ཚོ་དཀའ་ངལ་དེ་འཕྲད་དགོས་ཡས་འདྲ་པོ་ཅིག་རེད། འཕྲད་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན། སློབ་ཚན་ཡོངས་རྫོགས་བོད་ཡིག་ནང་ལ་ཡ་བཟོ་གི་ཡོད་རེད། མ་གཏོགས་སློབ་ཚན་གཞན་པ་ནས་ཨིན་ཇི་རེད། གཞན་པ་ནས་སྐད་ཡིག་གཞན་པ་ནས་ཕབ་སྒྱུར་བྱེད་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་དེ་ཀློག་དེབ་ཀྱི་ད་སྤྱི་ཚོགས་ཚན་རིག་རེད། ཚན་རིག་རེད། ད་ནང་བཞིན་གྱི་ཨང་རྩིས་རེད། དེ་ཚོའི་གི་སློབ་ཚན་དེ་ཨ་ནི་ཀློག་དེབ་བཟོ་དགོས་དུས་དེ་འཛིན་རིམ་གཞིར་བཟུང་ཞིག་བཟོ་དགོས་དུས་དེ་གཅིག་ནས་སོ་སོ་དེའི་སྒང་ལ་ཡ་སློབ་ཚན་བྱེ་བྲག་པ་ཐོག་ལ་ཡ་ཡག་པོ་ཤེས་དགོས་ཀྱི་འདུག་གཉིས་ནས་ཨ་ནི་བོད་པའི་སྐད་ཡིག་གི་གནས་ཚད་དེ་ཡག་པོ་དགོས་ཀྱི་འདུག་དེ་འདྲའི་གི་མི་རག་མཁན་དེ་གཅིག་ནས་དཀའ་ལས་ཁག་པོ་ཡོད་པ་ཡིན་ན་ཡང་སྒྲིག་འཛུགས་ནང་ལ་ཡ་ལས་ཀ་བྱེད་ག་ཡོང་ཐུབ་དང་མ་ཐུབ་དེ་འདྲ་སྣ་ཚོགས་ཡོང་གི་འདུག་བ། བྱེད་དུས་ཙམ་པ་དེ་ཙམ་མ་ཟད་པ་ཤེས་ཡོན་དེ་ལ་ད་ལོ་ནས་ལོ་དུས་ནས་གང་ལྟར་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེང་རབས་དང་མཐུན་པ་བྱས་བཟོ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ཉམས་ཞིབ་ཀྱི་ལས་ཀ་མུ་རྒྱུན་བསྲིངས་ནས་ཨ་ནི་ཀློག་དེབ་བཟོ་དགོས་དུས་དེ་གང་ལྟར་ང་ཚོས་ཅིག་གི་ད་ལྟའི་ཆ་ལ་ཡ་དཀའ་ངལ་ཆེན་པོ་རེད་ལ། མུ་མཐུད་བྱས་དེ་གང་དང་གང་ལ་ཡ་གདོང་ལེན་བྱེད་དགོས་ཡ་བཟོ་འདྲ་ཅིག་ཆགས་ཀྱི་རེད་བསམ་བསམ་འདྲ་ཅིག་ད་ད་ལྟའི་ཆ་ལ་ཡིན་ན་ང་ཚོ་ཀློག་དེབ་བཟོ་མཁན་གྱི་མི་འགྲོ་ད་སྔོན་མ་ཚན་རིག་དེ་ཏོག་ཙམ་དཀའ་ངལ་ཡོད་དེ་ཡིན་ན་ད་བར་ལམ་ང་ཚོ་ཚན་རིག་གི་ཡང་ཀློག་དེབ་བཟོ་སྒྲིག་བྱེད་མཁན་ཅིག་མི་འགྲོ་ཅིག་རག་སོང་། བྱེད་དུས་ཙམ་པ་དེའི་ཆ་ནས་ད་ཀློག་དེབ་ཚན་རིག་ཀློག་དེབ་དེ་བཟོ་བཞིན་པ་ཡིན། བྱེད་དུས་ད་ལྟའི་ཆ་ལ་འགྲིག་སོང་ཅིག་རེད། དེ་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་དུ་མུ་མཐུད་ཅིག་ང་ཚོའི་ལས་ཀ་དེ་བྱེད་དགོས་དུས་ཏོག་ཙམ་གཞི་རྒྱ་ལྗིད་ཁོག་ཆེན་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གི། ལགས་སོ། ད་བསླབ་གཞི་གཏན་འབེབས་འདིའི་ནང་ལོགས་ལ་ད་ད་ལྟའི་ཆ་ལ་ཤེས་རིག་ལས་ཁུངས་ནས་འཛིན་གྲྭ་དང་མ་སོང་ནས་ག་ཚོད་བར་དུ་གི་བསླབ་གཞི་གཏན་འབེབས་འདྲ་པོ་ཅིག་ཟིན་པ་ཡོད་ན། བསླབ་གཞི་གཏན་འབེབས་ད་འཛིན་གྲྭ་12་བར་དུ་ཟིན་ཡོད་རེད། ད་ཀློག་དེབ་དེ་འཛིན་གྲྭ་བརྒྱད་པ་བར་དུ་སྤྱི་ཚོགས་ཚན་རིག་དེ་ཆ་ཚང་ཟིན་བསྡད་ཡོད་རེད། ད་ཨང་རྩིས་དེ་འཛིན་གྲྭ་བདུན་པ་བར་དུ་ཀློག་དེབ་ཟིན་ཡོད་རེད། ད་ལྟ་འཛིན་གྲྭ་དྲུག་པ་བར་དུ་ངོ་སྤྲོད་འགྲོ་དངོས་སུ་ལག་ལེན་འགྲོ་གི་ཡོད་རེད། ད་ད་ལྟ་ཚན་རིག་དེ་ད་ལྟ་འཛིན་གྲྭ་དྲུག་པ་ད་ཀློག་དེབ་བཟོ་སྒྲིག་བྱེད་མཁན་དེ་ད་ལོ་རག་པ་རེད། ད་དུས་སང་ང་ཚོས་སློབ་གྲྭའི་ནང་ལ་ཡ་ཨ་ནི་ངོ་སྤྲོད་བྱེད་ཐུབ་ཡ་རེ་བ་རྒྱག་གི་ཡོད། ཨ་ནི་ད་ལྟ་ད་ག་རང་ད་བརྗོད་གཞི་ད་ག་རང་ཐོག་ལ་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ཤེས་ཡོན་སྲིད་བྱུས་འདི་ཐོག་མར་གཏན་འབེབས་གནང་པའི་སྐབས་ལ་བཀའ་བློན་མཆོག་ཡིན་པ་ན་ཤེས་རིག་ལས་ཁུངས་ནང་ལོགས་ལ་ཡ་ཕྱག་ལས་གནང་བྱས་དྲུང་ཆེ་ཕྱག་ལས་གནང་མྱོང་ཡོད་རེད་བ། དེ་དུས་ནས་བྱས་ད་ཤེས་ཡོན་སྲིད་བྱུས་དེ་གི་བརྒྱུད་རིམ་མང་པོ་ཅིག་བཀའ་བློན་མཆོག་ནས་མཁྱེན་གྱི་ཡོད་རེད། ཨ་ནི་ད་ད་ལྟ་ཉེ་ཆར་རང་ད་ལྟ་ཚོགས་འདུ་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚོགས་བྱས་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཅིག་ཤེས་ཡོན་སྲིད་བྱུས་དེ་གཏན་འབེབས་གནང་བྱས་ལོ་10་ལྷག་ཅིག་འགྲོ་བའི་མཚམས་འདི་ལ་ཡ་དུས་ཚོད་ལ་དཔག་པའི་གི་ད་ཅིག་འགྱུར་བ་རེ་གཏང་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་བཏང་ན་བཏང་ཡོད་པའི་གི་ད་གསུང་བཀའ་སློབ་ཅིག་ལམ་སྟོན་ཅིག་ཕེབས་ཡོད་རེད། དེ་འདྲ་སོང་ཙང་བཀའ་བློན་མཆོག་ནས་ཡང་མ་འོངས་པ་ལ་ད་དེ་ཤེས་ཡོན་སྲིད་བྱུས་དེ་ད་ཕྱོགས་གང་ཅིའི་ཐད་ནས་ཅིག་ཟབ་སྦྱོང་དང་ག་རེ་གནང་མིན་ལ་མ་ལྟོས་པའི་གི་དཀའ་ངལ་ཅིག་འཕྲད་བསྡད་དུས་ཙམ་ལ་ཡ་མ་འོངས་པ་ལ་ད་དེ་ལ་འགྱུར་བ་ཅིག་བཏང་ན་བསམ་པའི་གི་དེ་འདྲའི་དགོངས་ཚུལ་བྱུང་ཡོད་ན། ང་ད་ལྟ་སྔོན་མ་ཤེས་ཡོན་སྲིད་བྱུས་འདི་གཏན་འབེབས་གནང་པའི་སྐབས་ལ་ད་ཤེས་རིག་ལས་ཁུངས་ནང་ཡོད་མ་རེད། ང་ད་ལྟ་དེ་དུས་ཕྱི་རྒྱལ་ལ་ཡ་ཡོད་པ། ང་2000་ནས་བྱས་བྱས་དེ་འདྲ་སྒྲིག་འཛུགས་ནས་དགོངས་པ་ཞུས་བྱས་2012་བར་དུ་ད་ཕྱི་རྒྱལ་ལ་ཡོད་རེད། རེད་དེ་ཡིན་ན་ཡང་ད་ལྟ་ཁ་སང་རིན་པོ་ཆེ་བཀའ་སློབ་ཕེབས་པ་ནང་བཞིན་གྱི་ལོ་10་གི་ཉམས་མྱོང་ལ་ཡ་བལྟས་བྱས་ཨ་ནི་ཡང་བསྐྱར་བཅོས་བྱེད་དགོས་ཡ་ཞེས་གསུང་ཡ་དེ་ཚོ་ད་ད་ལྟ་ངའི་བསམ་བློར་བྱས་པ་ཡིན་ན་སྔོན་ལ་ང་ཚོ་དེ་ལག་ལེན་དེ་ཆ་ཚང་ཅིག་བསྟར་བ་ཡིན་ན། ད་ལྟ་ང་ཚོ་ཆ་ཚང་ཅིག་བསྟར་ཐུབ་ཀྱི་ཨེ་ཡོད་བསམ་བསམ་འདྲ་པོ་ཅིག་ཡོད་རེད། ཁོ་རང་ཚོ་ཞིབ་འཇུག་གནང་མཁན་ཚོ་གིས་དེ་ལག་ལེན་ཆ་ཚང་ཅིག་ད་ལྟ་བསྟར་ཐུབ་ཀྱི་མི་འདུག་ཟེར་བྱས་སྔོན་མ་ང་ཚོའི་མཁས་པའི་ཚོགས་ཆུང་ཁོ་ཚོས་དེ་འདྲ་ཅིག་སྙན་ཐོ་ནང་ལ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་སློབ་གྲྭ་ཚོ་ནང་ལ་ལག་ལེན་ཆ་ཚང་ཅིག་བསྟར། ཨ་ནི་དེ་ནས་དེ་ལ་ཡ་དགེ་སྐྱོན་ག་རེ་འདུག་ཨ་ནི་ཡང་ཅིག་ད་ཅིག་གི་ལྟ་གྲུབ་ཀྱི་ཕྱོགས་ནས་སྐྱོན་ཡོད་མ་རེད་དེ། ཡིན་ན་ཡང་ལག་ལེན་དངོས་སུ་བསྟར་བའི་སྐབས་ལ་ཡང་ཅིག་ལེགས་བཅོས་བཏང་ཡ་ག་རེ་འདུག་དེ་ཚོ་ཚུར་དེ་ཚོ་རིམ་པས་ཀྱི་དགོངས་པ་བཞེས་ཡ་ཡོང་གི་རེད་བསམ་གི། བྱེད་དུས་ཙམ་པ་དེ་ཚོ་ད་ཁོ་ལག་ལེན་བསྟར་གི་བསྟར་གི་ལ་ཡ་ང་ཚོ་བསམ་བློ་བཏང་ཡ་དེ་འདྲས་མ་གཏོགས། ད་ལྟ་ཆ་ལ་ཡ་ལམ་སང་བསྐྱར་བཅོས་ཀྱི་སྒང་ལ་ཡ་བསམ་བློ་བཏང་པ་ཡིན་ན་ཏོག་ཙམ་སྔ་དྲགས་མཁན་འདྲ་བོ་ཅིག་དེ་འདྲས་ཆགས་ཀྱི་འདུག་བསམ་གི། ལགས་སོ། ཨ་ནི་ད་མཚམས་འདི་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་གལ་ཆེན་པོ་གཅིག་དེ་ད་ལོ་ཤས་གོང་ནས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ལ་ཡོད་པའི་གི་སློབ་གྲྭ་ཁག་ད་ཤེས་རིག་ལས་ཁུངས་ཀྱི་འདུག་སེ་རྩིས་ལེན་དེ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ད་ཅིག་སློབ་གྲྭ་47ལྷག་ཅིག་འདུག་སེ་རྩིས་ལེན་ཟིན་པ་རེད། ད་དེ་རྩིས་ལེན་ཟིན་པའི་གི་སློབ་གྲྭ་དེ་ཚོའི་གི་ད་ལྟའི་གནས་སྟངས་དེ་ཚོ་ག་འདྲ་རེ་ཆགས་བསྡད་ཡོད་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སློབ་གྲྭ་ད་ལྟ་ཚུར་རྩིས་ལེན་ཚར་བའི་རྗེས་ལ་ད་སློབ་གྲྭ་ཚོ་ཡག་པོ་ཆགས་ཀྱི་འདུག་ད་ང་ཚོ་47རང་ཟེར་གྱི་ཡོད་མ་རེད། ད་སྔོན་འགྲོ་33ཅིག་ཡོད་རེད། དེ་ང་ཚོ་སློབ་གྲྭའི་ནང་ནམ་རྒྱུན་བརྩི་གི་མེད། བྱེད་དུས་ད་ལྟ་ང་ཚོ་རྩིས་ལེན་ཚར་བ་དེ་སློབ་གྲྭ་14ཞུ་བསྡད་ཀྱི་ཡོད། 14ཞུ་དུས་ཙམ་པ་ལ་ཡ་ད་དེ་ཁོ་ཚོས་ད་བོད་སློབ་འཛིན་སྐྱོང་ཚོགས་པའི་47ཟེར་བྱས་དེ་འདྲའི་མང་མདོག་ཁ་པོ་བྱེད་ཀྱི་རེད། ད་ང་ཚོས་ད་སྔོན་འགྲོ་སློབ་གྲྭ་དེ་ཁོ་སྔོན་འགྲོ་རང་ལ་ཕར་བརྩིས་བྱས། དེ་མིན་སློབ་གྲྭ་14དེ་ལེན་པ་དེ་སྦེལ་ཀོབ་ལ་ཡ་བཞི་ཡོད་རེད། ཨ་ནི་འཕྲོས་མོན་གྷོ་ལ་ཡ་གཉིས་བྱས། ཨོ་རི་ས། མན་པཊ། བན་དྷ་ར་བྱས་བྱས་ལྔ་ཡོད་རེད། བྱེད་དུས་སློབ་གྲྭ་ང་ཚོ་14འབྲིང་རིམ་སློབ་གྲྭ་དེ་ནི་ད་ལྟ་འདི་ཨ་རུ་ན་ཅལ་ཁུལ་གྱི་སློབ་གྲྭ་དེ་ཚོ་བྱས། བྱེད་དུས་ཙམ་པ་ཚུར་རྩིས་ལེན་ཚར་དུས་ཙམ་པ་ག་རེ་ཡིན་ནའི་ང་རང་ཚོ་ལ་འཛིན་སྐྱོང་གི་དབང་ཚད་ཅིག་ཡོད་རེད། ཨ་ནི་དགེ་རྒན་རྣམ་པ་ཚོ་བོད་རིགས་དགེ་རྒན་རེད། བོད་རིགས་དགེ་རྒན་ཡིན་པའི་ཆ་ནས་བོད་པའི་སློབ་ཕྲུག་ཚོ་ལ་ཡ་རང་བཞིན་གྱི་བརྩེ་དུང་དེ་འདྲ་གི་མི་འདུག་དེ་ཡོད་པའི་ཆ་ནས་ཕ་མ་ཚོས་ཀྱི་དགེ་རྒན་ལ་ཡ་བརྩི་བཀུར་བྱེད་སྟངས་དེ་འདྲ་གི་མི་འདུག་དེ་འདྲའི་ཐོག་ནས་གང་ལྟར་ཁྱོན་ཡོངས་ནས་ང་ཚོ་རྩིས་དེ་ལེན་ཐུབ་པ་དེ་གི་ད་ཡག་པོ་བྱུང་ཤག་བསམ་བསམ་འདྲ་བོ་ཞིག་དེ་འདྲ་དྲན་གྱི་འདུག་ལགས་སོ། ད་ད་ལྟ་སྤྱི་བཏང་ནས་ཤེས་རིག་ཁྱབ་ཁོངས་ལ་ད་ལྟའི་ཆ་ལ་ཡ་སློབ་གྲྭ་དང་སློབ་ཕྲུག་གི་གྲངས་འབོར་དེ་ག་འདྲས་ཆགས་བསྡད་ཀྱི་ཡོད་ན། སློབ་གྲྭ་70ཐམ་པ་བཞག་གི་ཡོད་རེད། སློབ་ཕྲུག་གྲངས་འབོར་ད་སྟོང་ཕྲག་20བརྒལ་ཙམ་ཅིག་ཡོད་རེད། ལགས་རེད། ཁྲི་གཉིས་ལྷག་ཙམ་ཅིག་ལགས་སོ། ཨ་ནི་བཀའ་བློན་མཆོག་ད་ལྟ་ངས་འདི་དང་འབྲེལ་བའི་ད་རང་བཀའ་འདྲི་གཅིག་ཞུ་གི་ཡིན། ད་ད་ལྟ་རྩིས་ལེན་རྒྱུ་བསྡད་པའི་གི་སློབ་གྲྭ་དེ་ཚོ་ད་ད་ལྟ་འཛིན་གྲྭ་11དང་12ཡོད་པའི་གི་སློབ་གྲྭ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཚོ་མ་འོངས་པ་ལ་དུས་ཚོད་དེ་འདྲའི་གཅིག་ནང་ལོགས་ལ་ཡ་རྩིས་ལེན་ཚར་གི་རེད་ཟེར་ནས་དུས་ཚོད་དང་དེ་འདྲའི་གཏན་འབེབས་ཅིག་ག་རེ་ཡོད་ན། ད་འཛིན་གྲྭ་10པ་དང་12ཡོད་མཁན་སློབ་གྲྭ་14ཅིག་ཡོད་རེད། ད་ད་ལྟ་གསུངས་གསུངས་ནང་བཞིན་གྱི་ད་ང་ཚོའི་རེ་བ་ཡོད་ཟེར་དགོས་དེ་འདྲ་མང་པོ་སྔོན་མ་གནས་ཚུལ་བྱུང་བ་རེད། བྱས་ཙང་དེའི་གི་ལམ་སང་ཞུ་ཐུབ་ཀྱི་མི་འདུག་དེ་ཡིན་ན་ང་ཚོའི་ད་ལྟའི་ཆ་ལ་ཡ་རེ་བ་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་ལ། ཨ་ནི་2018ཀྱི་སྤྱི་ཟླ་3པའི་གི་ནང་ལོགས་ལ་ཡ་ད་སློབ་དུས་དེའི་གི་ནང་ལ་ཡ་ང་ཚོ་རྩིས་ལེན་ཐུབ་ཀྱི་རེད་བསམ་པ་འདྲ་བོ་ཞིག་ང་རང་དེ་འདྲ་དྲན་གྱི་ཡོད། ལགས་སོ། ད་ལྟ་ཤེས་རིག་ཁྱབ་ཁོངས་ལ་ཡ་ད་ཡོད་པའི་གི་སློབ་གྲྭ་དེ་གའི་སྤྱི་ཡོངས་ནས་རྩིས་ལེན་གྲུབ་པའི་རྗེས་ལ་ཡ་ད་ཅིག་བཀའ་བློན་མཆོག་ནས་ཞུས་པ་ཡིན་ན་ཡག་པོ་བྱུང་གི་འདུག་གསུང་གི་ཡོད་རེད་བ། ད་ང་རང་ཚོ་སློབ་གྲྭ་དེ་ཚོའི་ནང་ལོགས་ལ་སློབ་ཞུགས་ཀྱི་སློབ་ཕྲུག་གི་གྲངས་འབོར་ཆ་ནས་བྱས་པ་ཡིན་ན་ད་ལོ་རེ་ལོ་རེ་མར་ཉུང་དུ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ཉུང་ལ་འགྲོ་བའི་དུས་ཙམ་པ་ལ་ཡ་ད་མི་མང་ནང་ལོགས་ལ་ཡིན་པ་ཡིན་ནའི་བསམ་ཚུལ་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་སློབ་གྲྭ་དེ་གའི་ཡོད་བཞིན་པ་དེ་གའི་ཟླ་སྒྲིལ་བཏང་བྱས་སློབ་གྲྭ་རྩེ་ཕུད་འདྲ་བོ་ཅིག་ད་དགེ་རྒན་ལ་མཐུན་རྐྱེན་སྦྱར་ཡ་རེད། ད་ག་ནང་བཞིན་སློབ་གྲྭ་ནང་ལོགས་ལ་མཐུན་རྐྱེན་ཕྱོགས་གང་ཅིའི་ཐད་ནས་སྣ་ཁ་འཛོམས་པོ་ཅིག་བྱས་ཚགས་ཚུད་པོ་ཅིག་བྱུང་ཡ་ལ་ཟླ་སྒྲིལ་བཏང་ཡ་དེ་བསམ་ཚུལ་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ད་ལྟ་བཀའ་བློན་མཆོག་ནས་ཡང་ཅིག་དགོངས་པ་དེ་འདྲ་ག་རེ་བཞེས་ཡོད་ན། ད་འདི་ད་ལྟ་ཏོག་ཙམ་ཞུ་གི་བསྡད་པ་ཡིན་ན་འཆར་གཞི་དེ་སྔ་དྲགས་འགྲོ་བྱེད་ཀྱི་འདུག་ཅེས་བོད་སློབ་འཛིན་སྐྱོང་ཚོགས་པ་སློབ་གྲྭ་ཆ་ཚང་ཚུར་རྩིས་ལེན་ཚར་བའི་རྗེས་ལ་ཡང་ང་ཚོ་གཅིག་གི་ཟླ་སྒྲིལ་གྱི་འཆར་གཞི་ནི་མ་སོང་ན་ཆེད་དུ་ཅིག་ད་ལྟ་བསམ་བློ་བཏང་བཞིན་པ་ཡིན། དེ་མ་དགོས་ཐབས་མེད་འདྲ་པོ་ཞིག་རེད་བསྡད་ཀྱི་འདུག་ད་སྔོན་མ་གྲོས་ཚོགས་ལ་ཞུས་པ་ཡིན། གཤག་བཅོས་ནི་མ་སོང་ན་ཆེད་དུ་ཅིག་མ་བྱེད་ཀ་མེད་འདྲ་པོ་ཞིག་རེད་ཤག་བྱེད་དུས་ག་རེ་ཟེར་ན་ཁ་ཤས་ནང་ལ་ཡང་སྤུ་གུ་ཉུང་ཉུང་ཞེ་པོ་ཅིག་མ་ཞིག་མེད་བསྡད་པ་ཁ་ཤས་ལ་ཡང་སློབ་གྲྭ་དགེ་རྒན་མང་ཐག་ཆོད་ཡོད་བསྡད་མཁན་འདྲ་པོ་དེ་འདྲས། འདི་འདྲས་ཡོད་ཡོང་དུས་ཙམ་པ་གཅིག་ནས་འཛིན་སྐྱོང་གི་ཆ་ནས་འགྲོ་སོང་ཆེན་པོ། གཉིས་ནས་དགེ་རྒན་ཅིག་མང་པོ་ཡོད་བསྡད་དུས་དགེ་རྒན་ཡང་སློབ་གྲྭ་གཞན་པ་དེ་འདྲ་ཁ་ཤས་ནང་ལ་ཡང་ཅིག་ཏག་ཏག་མ་ཐུབ་མཁན་འདྲ་བོ། དེ་ནས་ཅིག་གི་སློབ་གྲྭ་ཆུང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 ་མང་པོ་ཅིག་ཕར་ཚུར་ཁ་འཐོར་བསྡད་ཡོང་དུས་ཙམ་པ་སློབ་སྦྱོང་དེ་ཅིག་གནད་དུ་སྨིན་པ་འདྲ་བོ་དེ་འདྲ་མེད་བསྡད་མཁན་འདྲ་བོ་དེ་འདྲ་ད་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་ཡོང་པ་ཡིན་ན་ཚུར་ཟླ་སྒྲིལ་རང་བཏང་པ་ཡིན་ན་ཧྲ་ཚུགས་ཐུབ་ཡས་དང་སློབ་སྦྱོང་དེ་ཅིག་གནད་དུ་སྨིན་པ་སྤྲད་ཐུབ་ཡས། འཛིན་སྐྱོང་གི་ཐོག་ལ་ཡིན་ན་ཡང་ཅིག་འགྲོ་གྲོན་གྱི་ཐོག་ལ་ཡང་དཀའ་ངལ་ཏོག་ཙམ་ཉུང་བ་ཡོང་ཡས་དེ་འདྲའི་ཁྱད་པར་ཞིག་འདུག་ལགས་སོ། བྱས་ན་ད་མ་འོངས་པ་ལ་རིམ་པས་སློབ་གྲྭ་ཁག་ཏུ་ཟླ་སྒྲིལ་བཏང་ཡས་ཀྱི་འཆར་གཞི་འདི་ད་ལྟ་འཛིན་སྐྱོང་ལ་ཡོད་བསྡད་པ་ཕྱིར། ལགས་སོ། བཀའ་བློན་མཆོག་ཨ་ནི་ངས་ད་ལྟ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་སློབ་གྲྭ་ཁག་ནང་ལོགས་ལ་ད་བོད་པའི་སློབ་ཕྲུག་གི་གྲངས་འབོར་སྤྱི་ཡོངས་ནས་ཉུང་འགྲོ་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཧི་མ་ལ་ཡའི་རི་རྒྱུད་ཁག་ནས་ད་སློབ་ཕྲུག་མང་པོ་ཞིག་མཉམ་ཞུགས་གནང་གི་ཡོད་རེད་བ། ད་དཔེར་ན་ང་ཚོ་ད་ལྟ་སྐད་ཆ་ད་མང་སོ་སོ་ངོ་ཤེས་པ་དང་དེ་འདྲའི་འགྲམ་ནས་ད་གོ་ཡ་བྱས་པ་ཡིན་ན། ད་སློབ་གྲྭ་ལ་མཉམ་ཞུགས་གནང་པའི་སྐབས་ལ་ ད་ང་ཚོ་སློབ་ཡོན་ཕུལ་དགོས་ཀྱི་ཡོད་རེད་བ། དེ་འདྲའི་སྐབས་ལ་ཡིན་པ་ཡིན་ན་ཅིག་མི་ཁ་ཤས་བོད་པ་ང་རང་ཚོ་བོད་པའི་བོད་རིགས་ཁག་ཅིག་སེམས་ཤུགས་ཆག་པའི་སྐད་ཆ་འདྲ་བོ་དེ་འདྲའི་གོ་གི་འདུག་ཁ་ཅིག་སློབ་ཞུགས་གནང་བའི་སྐབས་ལ་ཡིན་ན་ང་ཚོ་བོད་པ་ཡིན་ནའི་ད་ཅིག་སློབ་ཡོན་ཆ་ཚང་ཞིག་ཕུལ་དགོས་ཀྱི་འདུག་ཧི་མ་ལ་ཡའི་རི་རྒྱུད་དང་དེ་བ་ནས་ད་ཅིག་གི་སློབ་ཕྲུག་ཡིན་པ་ཡིན་ན་ཡང་ཅིག་ཆད་ཡང་དང་ཁ་ཤས་སློབ་ཡོན་མེད་པའི་ཐོག་ནས་མཉམ་ཞུགས་གནང་ཡག་གི་གོ་སྐབས་དེ་འདྲ་འདུག་ད་དེ་འདྲ་ཡིན་དུས་ཐོག་མ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ཧི་མ་ལ་ཡའི་སློབ་བརྒྱུད་ཁག་ལ་རིན་མེད་ཐོག་ནས་ད་ཤེས་ཡོན་གྱི་གོ་སྐབས་བསྐྲུན་ཡ་དེ། ད་ཡིན་པ་ཡིན་ནའི་ཡང་ང་རང་ཚོ་ད་སློབ་ཡོན་སློབ་གྲྭ་དེ་ཚོའི་གི་འཛིན་སྐྱོང་དང་ལས་དོན་མང་པོ་ཅིག་གི་ཐོག་ནས་རོགས་དངུལ་བླངས་ཕྱོགས་རེད། ད་དེ་འདྲའི་མང་པོ་ཅིག་བོད་པ་རང་ཉིད་སོ་སོའི་མིང་ཐོག་ནས་བླངས་དུས། ཨ་ནི་དེ་མཐུན་རྐྱེན་དེ་གའི་ཧི་མ་ལ་ཡའི་རི་རྒྱུད་ཁག་ལ་དེ་འདྲའི་འགྲོ་བསྡད་དུས་ཙམ་པ་ལ་ཡ་དེའི་ཐོག་ལ་བཀའ་བློན་མཆོག་ནས་དགོངས་གཞི་ག་རེ་ཡོད་ན། རེད། ད་དེ་མང་ཚོགས་ནང་ལ་ཡ་དེ་འདྲའི་དགོངས་ཚུལ་གསུང་མཁན་དེ་འདྲའི་ཡོང་ཡ་ཡོང་གི་འདུག་དེ་ཡིན་ནའི་ད་ཧི་མ་ལ་ཡ་གི་སྤུ་གུ་ཚོ་ང་ཚོ་ཆོས་དང་རིག་གཞུང་གཅིག་པ་ཡིན་པའི་ཆ་ནས་ད་སྐུ་མདུན་གྱི་གཙོ་བོ་དགོངས་པ་བཞེས་སྟངས་བཞེས་ཡ་གཅིག་དེ་རེད། དེ་འདྲའི་གི་ཐོག་ནས་ག་ཚོད་ཐུབ་ཐུབ་ཕན་ཐོགས་ན་དགོངས་ཀྱི་ཡོད་རེད། ད་དེའི་གྲས་ཁག་ཅིག་ཉམ་ཐག་དེ་འདྲ་བྱས་བྱས་སློབ་ཡོན་མེད་པ་ལེན་པ་དེ་འདྲ་ཁག་ཅིག་ཡོད་རེད། ཡང་གཞན་པ་མང་པོ་ཅིག་ཁོ་རང་ཚོ་སློབ་ཡོན་སྦྱར་ནས་ལེན་རྒྱུ་དེ་འདྲ་ཡོད་རེད། དེ་ཡིན་དུས་ད་སློབ་གྲྭ་ཚོའི་ནང་ལ་ཡང་ས་མིག་ཡོད་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ས་མིག་ཡོད་བཞག་དུས་ཨ་ནི་ཅིག་སློབ་ཡོན་སྦྱར་ཡོང་གི་ཡོད་པ་ཡིན་ན་ཁོ་ལེན་པ་ཡིན་ན་ཡང་དེ་ག་ཚོའི་ག་རེ་ཟེར་དགོས་རེད། ང་ཚོའི་བསམ་ཚུལ་མ་དགོས་བཟོ་འདྲ་ཅིག་འདུག་གཉིས་པ་དེ་ལ་ཡ་ད་ང་ཚོ་གལ་ཆེ་འདྲ་བ་དེ་ཁོང་ཚོ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྦྱང་ཡས་སྦྱང་འདོད་ཡོད་པའི་ཆ་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་དེ་ཕར་བསླབ་ཐུབ་ཡས་དེ་ང་ཚོ་སློབ་གྲྭ་སོ་སོས་འགན་འཁྱེར་དགོས་འདུག་བསམ་གྱི་འདུག་དེ་མ་ཡིན་པ་ཅང་ཡང་ལྡོག་ཕྱོགས་བྱས་བྱས་ད་ཁོང་ཚོ་མང་པོ་འདྲ་བ་ཅིག་ཨོ་ཙམ་ཅིག་ཡོང་བཞག་དུས་ཁོང་ཚོའི་གི་ཤན་ཤུགས་འདྲ་བ་དེ་གིས་ང་རང་ཚོའི་སྐད་ཡིག་དེ་ཡང་མར་བསྲེ་ལྷད་འགྲོ་ཡས་བཟོ་འདྲ་སློབ་གྲྭའི་ནང་ལ་ཁ་ཤས་ཁ་ཤས་དེ་འདྲའི་གནས་ཚུལ་ཏོག་ཙམ་གོ་ཡོང་གི་འདུག་དེ་འདྲའི་བཟོ་འདྲ་བྱུང་བ་ཡིན་ན་ཨ་ནི་ང་ཚོའི་དམིགས་ཡུལ་དེ་མ་འགྲུབ་པ་རེད་ད། དེའི་ཆ་ནས་ཉེ་ཆར་ང་ཚོའི་ད་ལྟ་བོད་ཁྱིམ་ཁག་གཉིས་ཀྱི་དབུ་འཛིན་སམ་བྷོ་ཊ་བཅས་ཀྱི་དབུ་འཛིན་ཚོགས་པའི་སྐབས་ལ་དེ་དུས་ངས་དེ་འདྲའི་བཟོ་འདྲ་དེ་འདྲའི་གནས་ཚུལ་ཏོག་ཙམ་ཡང་མ་ལྷག་པ་བྱེད་དགོས་རེད། གཟབ་གཟབ་བྱེད་དགོས་རེད་ཟེར་བྱས་དེ་ཚོ་ཁོང་ཚོ་ལ་ཡང་དམིགས་བསལ་གཅིག་ཞུ་རྒྱུ་བྱུང་། ད་དེ་ང་ཚོ་ཏོག་ཙམ་ལྟ་ཐུབ་པ་ཡིན་ན་གཞན་པ་ད་ཅིག་ང་ཚོས་ཏོག་ཙམ་ག་ཚོད་ཐུབ་ཐུབ་རོགས་པ་རེ་ཞུ་ཐུབ་པ་ཡིན་ན་སྐྱོན་ཨ་ཡོད་ན་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་དྲན་གྱི་འདུག་ལགས་སོ། བཀའ་བློན་མཆོག་ད་ངས་དེ་ནས་ཏོག་ཙམ་བཀའ་འདྲི་ཞུ་གི་ཡིན། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་རིམ་པ་ཕེབས་ཡོད་རེད། སློབ་གྲྭ་ཁག་ནང་ལོགས་ལ་ཡ་ད་ཆོས་ལ་མ་བརྟེན་པའི་གི་བཟང་སྤྱོད་ཤེས་ཡོན་དེ་ད་སློབ་ཚན་གྱི་ནང་ལོགས་ལ་ཡ་བཞག་བྱས་ནས་སློབ་ཁྲིད་གནང་ཡ་དེ་གལ་ཆེན་པོ་ཡིན་པའི་གི་བཀའ་སློབ་རབ་དང་རིམ་པ་མང་པོ་ཞིག་ཕེབས་ཡོད་རེད། ད་དེ་༸གོང་ས་མཆོག་གི་བཀའ་སློབ་རབ་དང་རིམ་པ་ཕེབས་པ་འདི་ལ་བརྟེན་ད་ད་ལྟ་ཤེས་རིག་ལས་ཁུངས་ཀྱི་ངོས་ནས་འདས་པའི་ལོ་གཅིག་འདིའི་ནང་ལོགས་ལ་ཡ་ཆོས་ལ་མ་བརྟེན་པའི་བཟང་སྤྱོད་འདི་སློབ་ཁྲིད་ཐུབ་པའི་ལ་ཡ་ག་རེ་གནང་ཡོད་རེད། ད་དེ་འདི་རེད། སྐུ་མདུན་གྱིས་ད་ང་ཚོས་ད་ལྟ་ད་ཆོས་ལུགས་ལས་མ་བརྟེན་པའི་བཟང་སྤྱོད་སློབ་ཁྲིད་བྱེད་སྒོ་དེ་སྔོན་མ་བཀའ་གནང་། དེ་ནས་ད་ལྟ་དགའ་ལྡན་ཕོ་བྲང་དང་ཨེ་མོ་རི་ཡུལ་མཐོ་རིམ་སློབ་གྲྭ་གཉིས་ཀྱི་མཉམ་འབྲེལ་གྱི་ཐོག་ནས་ད་བསླབ་གཞི་ཞིག་གཏན་འབེབས་གནང་གི་ཡོད་རེད། དེ་བསླབ་གཞི་གི་ཟིན་བྲིས་དང་པོ་དེ་ཟླ་ཉིན་གཞེས་ནིང་ལོ་དེ་ནི་ཟླ་ཉིན་ཡིན་ཅིག་ཐོན་སོང་། དེ་ཐོན་པའི་སྐབས་ལ་ཡ་དེ་ནང་ནས་ཁྱད་ཆོས་10ཅིག་ད་competencies་ཟེར་གྱི་འདུག་ཁྱད་ཆོས་10ཅིག་བཏོན་ཡོད་རེད། དེ་ང་ཚོ་སློབ་གྲྭའི་ནང་ལ་ཡ་གང་ཐུབ་ཐུབ་དེའི་སྒང་ལ་ཡ་དཔེར་ན་བྱམས་བརྩེ་སོགས་དང་བཟོད་བསྲན་ཁོག་ཡངས་དང་དེ་འདྲས་ཀྱི་བཅུག་ཡོད་རེད། དེ་ཚོ་ཨ་ནི་ཅིག་སློབ་གྲྭའི་ནང་ལ་སློབ་ཁྲིད་བྱེད་ཐབས་འབད་བརྩོན་བྱེད་ཟེར་བྱས་ཅིག་བཏོན་པ་རེད། ད་ཡིན་ན་ཡང་ད་ལྟ་མཐའ་མའི་གཏན་འབེབས་དེ་འདོན་རྒྱུ་རེད། ད་ཅིག་སྤྱི་ཟླ་10པའི་ནང་ལ་ཁ་སང་ཁེ་ཉིན་རང་ཨེ་མོ་རི་གི་ཁོ་རང་ད་ལྟ་འགན་འཁྱེར་བསྡད་མཁན་ད་ལྟ་དགེ་བཤེས་ནེ་གི་ལགས་ལས་ཁུངས་ནང་ལ་ཕེབས་བྱས་ང་ཚོ་བཀའ་མོལ་བྱུང་། མདང་དགོང་རང་རེད། བྱེད་དུས་ཙམ་པ་ལ་ཡ་ཁོ་རང་གིས་སྤྱི་ཟླ་10པའི་ནང་ལ་ཡ་ཨ་ནི་བསླབ་གཞི་རྩ་འཛིན་ཀློག་དེབ་དང་བཅས་པ་ཐོན་གྱི་ཡོད་གསུང་གི་འདུག་དེ་ཐོན་པའི་གི་མཚམས་ལ་ཡ་ཨ་ནི་ང་ཚོས་ད་ཅིག་ཤུགས་ཆེན་པོ་བྱས་བྱས་དེ་གཞི་བཟུང་གི་ད་འདི་ཆ་100%ཐམ་པ་ང་ཚོས་ལག་ལེན་བསྟར་དགོས་ཀྱི་འདུག་མི་འདུག་དེ་ནང་ནས་ཡང་བོད་ད་ག་འདི་གཙོ་བོ་ཕྱི་རྒྱལ་དང་དེ་འདྲ་ལ་དམིགས་ཡོད་རེད། བྱེད་དུས་ཡང་ང་རང་ཚོ་བོད་པའི་སློབ་མ་ཚོ་རང་སློབ་ཕྲུག་རང་ལ་དམིགས་པའི་གི་དགོས་མཁོ་ཡོད་པའི་སྒང་ལ་ཡ་ཡང་ཅིག་ཟུར་དུ་ད་ཟུར་ཆག་རོ་ག་རེ་བྱེད་དགོས་འདུག་དེ་ཚོ་ང་ཚོས་ད་ལག་ལེན་བསྟར་ཡ་ཅིག་བྱེད་ཀྱི་ཡོད་པ། དེ་ནས་མཉམ་དུ་ལ་ཡ་དེ་བར་དུ་དེ་ལ་ང་ཚོ་ག་རེ་བྱེད་སོང་བོད་ཁྱིམ་ཁག་གཉིས་རེད། སམ་བྷོ་ཊ་རེད། ཚང་མས་ཀྱི་ད་ལྟ་སྐུ་མདུན་གྱི་ད་ལྟ་Beyond Religion་ཟེར་ཏེ་ད་ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་དེབ་འདི་དང་Ethics for New Millennium་དེ་གཉིས་ཀྱི་ཐོག་ལ་ཡ་རྒན་ལགས་རྣམ་པ་ཚོ་ལ་དེ་སློབ་སྦྱོང་བྱས་ནས་ཨ་ནི་བགྲོ་གླེང་གང་མང་མང་བྱས། སློབ་གྲྭའི་ནང་ལ་བྱེད་སྒོ་དེ་འདྲ་སྤེལ་ཨ་ཐུབ་ལྟ་ཟེར་བྱས་དེ་འདྲ་བྱས་བྱས་ད་ལྟ་སློབ་གྲྭ་ཁག་ནང་དུ་ལས་ཀ་བྱས་དང་བྱེད་བཞིན་པ་རེད། དེ་ནས་མཐོ་རིམ་སློབ་གྲྭའི་ནང་ལ་བ་ཁོ་རང་ཚོ་ཡང་ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་སྦེང་ལོར་ལ་ཡོད་པ་རེད། ད་ག་ནི་ས་ར་རེད། དེ་ཚོ་ཡང་ཁོ་རང་ཚོ་སློབ་ཚན་གྱི་ནང་ལ་ཡ་ད་དེའི་ཆོས་ལུགས་ཆོས་ཀྱི་མཚམས་ལས་འདས་པ་ཟེར་དེ་དེབ་དེའི་ནང་ནས་སྙིང་དོན་དེ་ཚོ་ཡང་སློབ་ཁྲིད་བྱས་ར་བ་བྱེད་ཀྱི་འདུག་བྱེད་དུས་ད་ཤེས་རིག་གི་ངོས་ཀྱང་ནས་ད་ལྟའི་ཆ་ལ་ཡ་ད་ད་ལྟ་སློབ་གྲྭ་ཁག་ནང་ལ་ཡ་དེ་འདྲས་ཀྱི་ད་སྐུ་མདུན་གྱི་ཕྱག་དེབ་དེ་འགྲེམས་སྤེལ་རིན་མེད་ང་ཚོ་འགྲེམས་སྤེལ་ཞུ་ཐུབ་ཡ་གང་ཐུབ་ཐུབ་བྱས་པ་རེད། དེ་ནས་ད་ད་ལྟ་ ད་ད་རིང་རིང་མིན་སྤྱི་ཟླ་8པའི་ཏ་རིག་8ལ་ཡ་བཀའ་འབྲེལ་བྱས་རྗེས་ཡང་དགེ་རྒན་300ཙམ་ཞིག་ཚོགས་འདུ་ཅིག་དེ་རྡ་རམ་ས་ལ་སྐོང་གི་ཡོད། དེའི་སྐབས་ལ་སྐུ་མདུན་གྱིས་དེ་སྐོར་རང་ལ་ཡ་བཟང་སྤྱོད་སྐོར་བཀའ་སློབ་གནང་ཡ་རེད། བྱས་ཨ་ནི་དེ་ནས་མར་བྱས་རྗེས་ང་ཚོ་གཅིག་གི་ལས་བྱེད་ཅིག་དམིགས་འཛུགས་བྱས་རྗེས་ཨ་ནི་ཡང་རྩ་བའི་བསླབ་གཞི་ཕ་གིར་བཟོས་བཞག་པ་དེའི་གི་ཐོག་ནས་ང་རང་ཚོའི་གི་རན་པ་ཅིག་ག་རེ་ག་རེ་བཟོ་ཡ་དོ། ཨ་ནི་སློབ་གྲྭ་ཁག་ནང་ལ་ག་འདྲས་པ་ལག་ལེན་བསྟར་དགོས་དོ། དེ་ཚོ་འཆར་གཞི་གཅིག་བྲིས་བསྡད་པ་ཡིན། དེ་ནས་མཉམ་ཐོག་ལ་ཡ་སྤྱི་ཟླ་12ནང་ལ་ཡ་དགེ་རྒན་30ཡས་མས་ཅིག་ལ་ཡ་དེ་རྡ་རམ་ས་ལ་ལ་ཡ་ཟབ་སྦྱོང་ཅིག་སྤྲད་ཡ་དང་། ད་ག་ནང་བཞིན་ལྷོ་ཕྱོགས་ལ་ཡ་ཟབ་སྦྱོང་ཅིག་སྤྲད་ཡ། ཟབ་སྦྱོང་གཉིས་ཅིག་སྤྲད་མཁན་དེ་ཁོ་རང་ཚོ་ཕ་ནས་ཕེབས་ཀྱི་ཡོད་རེད། ཨེ་མོ་རི་ནས། དེ་འདྲས་ཅིག་ད་འཆར་གཞི་བསྒྲིགས་བྱས་ཨ་ནི་ད་དུས་སང་ཅིག་གི་འགོ་བཙུགས་པའི་སྐབས་ལ་ཡ་དེ་ཤུགས་ཆེན་པོ་འདྲ་ཅིག་འགྲོ་ཐུབ་མི་ཡོང་བསམ་བསམ་འདྲ་ཅིག་དེ་འདྲས་ཅིག་བསྡད་བསྡད་ཡོད། ལགས་སོ། ཨ་ནི་ད་ད་ལྟ་བཀའ་བློན་མཆོག་ད་ད་ལྟ་ཟབ་སྦྱོང་དང་དེ་གའི་ཚང་མ་ཕུལ་བྱས་ནས་ལོ་རྗེས་མའི་ནང་ལོགས་ལ་སློབ་གྲྭ་ཁག་ནང་ལོགས་ལ་ཅིག་སློབ་ཁྲིད་གནང་ཐུབ་ཀྱི་རེད་བསམ་པ་ཅིག་གཟིགས་ཀྱི་འདུག་ཐུབ་ཀྱི་འདུག་ཁག་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ལྟ་ད་ང་ཚོ་དགེ་རྒན་ཚོ་ལ་ཟབ་སྦྱོང་རོབ་ཙམ་ཅིག་ད་ལྟ་ཁག་གཉིས་ཕུལ་གྱི་ཡོད། དེ་ནས་ད་རེས་སྐུ་མདུན་བཀའ་སློབ་ཅིག་ཕུལ་གྱི་ཡོད་རེད། དེ་ནས་བསླབ་གཞི་དེ་ད་སྤྱི་ཟླ་9པ་10པའི་ནང་ལ་བཟོས་ཚར་གྱི་ཡོད་རེད། དེ་དུས་ཙམ་པ་ང་ཚོ་ལས་བྱེད་ཅིག་དེ་ག་ལ་མི་ག་བྱས་བྱས་བཞག་བྱས་ད་ཤུགས་ཆེ་ཆུང་ག་ཚོད་ལག་ལེན་འཁེལ་གྱི་འདུག་མི་འདུག་དེ་གནས་ཚུལ་གཞན་པ་ཞིག་རེད་བསམ་གྱི་མ་གཏོགས་ལག་ལེན་འགོ་འཛུགས་དེ་ང་ཚོ་ཐུབ་ཀྱི་རེད་བསམ་གྱི། ལགས་སོ། ཨ་ནི་མཚམས་འདི་ནས་ངས་བཀའ་བློན་མཆོག་ལ་ད་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ཤེས་རིག་ལས་ཁུངས་ཀྱི་ལོ་ལྟར་རེ་བཞིན་ད་སྔོན་རྩིས་ནང་ལོགས་ནས་རྩ་འབོར་ཤུགས་ཆེན་པོ་ཅིག་སློབ་མའི་གི་སློབ་ཡོན་ཐོག་ལ་ཡར་འདུག་སེ་བཏང་གནང་གི་ཡོད་རེད་བ། ད་སློབ་ཡོན་ཐོག་ལ་ང་ཚོ་ཕྱིར་ལྟ་ཞིག་བལྟས་པ་ཡིན་ན་འདས་པའི་ལོའི་ནང་ལོགས་ལ་ཤེས་རིག་ལས་ཁུངས་ནས་སློབ་མ་600ལྷག་ཅིག་ལ་ཡར་ད་འདུག་སེ་སློབ་ཡོན་ཕུལ་ཐུབ་པ་བྱུང་ཤག་སྤྱི་ཡོངས་ཀྱི་ཐོག་ནས། ཨ་ནི་ད་མ་འོངས་པ་ལ་ད་ད་ལྟ་ད་ལོའི་ཡིག་རྒྱུགས་ནང་ལོགས་ལ་ཆ་བཞག་པ་ཡིན་ན་ཕྲུ་གུ་1200ལྷག་ཅིག་གི་གྲུབ་འབྲས་ཐོན་ཡོད་རེད་བ། ད་འདི་ལ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ལོ་སློབ་ཡོན་ཐོག་ལ་ཡ་ཅིག་སྤར་ཆ་དེ་འདྲ་གང་གནང་ཡོད་ན། ད་ལོ་ང་ཚོ་ད་ལྟ་ད་དེ་སློབ་ཡོན་སྤྱི་བཏང་ག་རེ་ཟེར་རེད། ད་ལྟ་ཁོང་ཚོ་ཐོན་པ་དེ་ཚོ་ད་ང་ཚོ་སྤྱི་ཟླ་6པ་7པའི་ནང་ལ་ཡ་སློབ་ཡོན་དེ་མར་གསལ་བསྒྲགས་བྱས་རྗེས་མར་བགོ་འགྲེམས་དེ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་གསལ་བསྒྲགས་དེ་དེ་སྔོན་ལ་སློབ་ཡོན་དགོས་མཁན་ཡོད་ན་སྙན་ཞུ་བཏང་ཤོག་ཟེར་དེ་ནང་ལ་ཡ་ཁྱོན་བསྡོམས་པ་ཡིན་ན་སློབ་ཡོན་672ཙམ་ཅིག་ང་ཚོ་སྤྲད་ཐུབ་ཡས་ཚོར་གསལ་བསྒྲགས་ཅིག་བཏང་ཡོད། བྱེད་དུས་ད་སྔོན་མ་ང་ཚོ་616ཙམ་ཅིག་བར་དུ་སྤྲད་ཀྱི་ཡོད་རེད། ད་ཏོག་ཙམ་ཅིག་འཕར་བའི་བཟོ་འདྲ་ཅིག་འདུག་ད་ཡིན་ནའི་གཅིག་ཞུ་ཡ་ལ་ཡ་1290ག་ཚོད་ཡོད་པའི་སློབ་ཕྲུག་དེ་ཚོ་བོད་ཁྱིམ་ཁག་གཉིས་ཀའི་སློབ་ཕྲུག་དེ་ནང་ཡོད་རེད། ཡང་ཁོ་རང་ཚོ་ཡང་བོད་ཁྱིམ་རང་གཉིས་ཀ་ཐོག་ནས་ཡང་སོ་སོ་བརྒྱ་ཆ་གཏན་འབེབས་བྱས་བྱས་དེ་ཚོ་ཐོག་ལ་གཟིགས་རྟོག་ཡག་ཐག་ཆོད་གནང་གི་ཡོད་རེད། བྱས་ད་དེ་བར་དུ་ལ་ལས་བསྡད་པ་བོད་ཁྱིམ་ཁག་གཉིས་ནང་མེད་བསྡད་མཁན་དེ་ཚོ་ཐོག་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཕུལ་ཡ་དང་དེ་ཚོ་བྱས་བསྡད་ཀྱི་ཡོད་ཟེར་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་སློབ་ཡོན་དང་འབྲེལ་བའི་ཐོག་ནས་ད་ཤེས་རིག་ལས་ཁུངས་ནས་ད་ལོ་ལྟར་རེ་བཞིན་སློབ་མ་600ལྷག་ལ་ཡ་སྤྱི་ཡོངས་ཀྱི་ཐོག་ནས་ད་ཅིག་ཕུལ་ཞུ་དགོས་ར། སློབ་ཡོན་དེ་སློབ་ཡོན་ཕུལ་དགོས་རེད། དེ་ལས་ཡིན་པ་ཡིན་ནའི་ད་ཅིག་དཔལ་འབྱོར་གནས་སྟངས་ཡག་པོ་ཡོད་མཁན་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ད་ད་ལྟ་སློབ་ཡོན་དེ་ཚོ་ཁོ་རང་ཚོ་ལ་ལག་དངུལ་འདྲ་བོ་ཞིག་པོ་ཀེཊ་མ་ནི་འདྲ་བོ་ཅིག་བྱས་ཆགས་བསྡད་ཀྱི་འདུག་ད་ཁ་ཚ་དགོས་གཏུགས་ཀྱི་ད་ཅིག་དཀའ་ངལ་འཕྲད་མཁན་གྱི་སློབ་ཕྲུག་དེ་ཚོ་ལ་ཡ་ཅིག་འདང་ངེས་བཞིན་པ་ར་ཞིག་གཟིགས་ཀྱི་ཡོད་ན། ད་འདི་འདི་འདྲའི་རེད་ཤག་ད་ལོ་ང་ཚོ་སྤྱིར་བཏང་ཡུལ་ཐང་ཞེ་པོ་འཕར་བ་ཡིན་ཙང་སྒོར་མོ་5000ཅིག་སློབ་ཡོན་ནམ་རྒྱུན་ཚད་གཞི་དེའི་སྒང་ལ་ཡ་ཆ་ཚང་ལ་སྤར་རེད། སྒོར་མོ་5000་5000གྲོད་པ་ཡོད་རེད། ཡ་བྱེད་དུས་ད་འདང་མ་འདང་ཟེར་ཡ་དེ་གནས་སྟངས་མང་པོ་ཅིག་ལ་ཡ་འགྱུར་བ་ཞིག་འགྲོ་གི་འདུག་ཁོ་བརྒྱ་ཁ་གཅིག་གཅོད་རབས་བྱས་ཏེ་ཏོག་ཙམ་བདེ་པོ་མེད་མཁན་འདྲ་པོ་ཅིག་དཔེར་ན་སློབ་གྲྭ་ག་པར་འགྲོ་མ་འགྲོ་དེ་ལ་ཁྱད་པར་ཅིག་འདུག་སོ་སོའི་བསྡད་སྟངས་ག་འདྲས་བསྡད་མ་བསྡད་དེ་ཁྱད་པར་འདུག་སློབ་སྦྱོང་གནང་པའི་སྐབས་ལ་ཡ་ཡང་སློབ་སྦྱོང་ག་འདྲས་བྱས་མ་བྱས་ཟེར་ཏེ་དཔེར་ན་ད་ཀློག་དེབ་དཔེར་ན་བཞི་ལྔ་དྲུག་དེ་འདྲས་ཉོ་དགོས་ཡོད་ན་ཚང་མ་ཉོ། ཁ་ཤས་ཉོས་ནས་བྱེད་མཁན་འདུག་ཁ་ཤས་ཡང་དཔེ་མཛོད་དེ་བ་ལ་ཕྱིན་བྱས་ཀློག་དེབ་དེའི་དཔེ་མཛོད་ནང་ལ་གཡར་ཆོག་ཆོག་ཡོད་རེད། དེ་ཚོ་ག་དུས་ཡར་དཔེ་མཛོད་དེ་ཚོ་མཐོ་རིམ་སློབ་གྲྭ་དེ་ཚོ་ནང་ཞེ་པོ་ཡག་པོ་རེད། དེ་འདྲས་བེད་སྤྱོད་བཏང་དེ་ནས་མར་པར་བཤུས་བརྒྱབ་བྱས་ཡང་བེད་སྤྱོད་བཏང་ཐུབ་མཁན་དེ་འདྲས་འདུག་དེ་འདྲས་ཀྱི་ད་གང་ལྟར་ཅིག་གི་འོས་འཚམ་འདྲ་པོ་བྱས་བྱས་ང་ཚོ་འགྲོ་སོ་སྡོད་དགོས་ཟེར་བ་ད་དེ་འདྲས་ཡག་པོ་བྱས་བྱས་བསྡད་པ་ཡིན་ན་འགྲིག་སུ་འགྲིག་སུ་ཡོང་གི་ཡོད་ས་རེད། གཞན་ཡང་ཞེ་པོ་ཞེ་པོ་འདི་འདྲས་ང་ཚོ་ཆེན་པོ་འདི་ནི་ང་ཚོ་ཕུལ་ཐུབ་ཀྱི་ཡོད་མ་རེད་དེ། ད་ཅིག་འོས་འཚམ་འོས་འཚམ་བྱས་བྱས་བསྡད་པ་ཡིན་ན་ང་ཚོ་འགྲིག་སུ་ཡོད་ས་རེད་བསམ་གྱི་འདུག་དེ་བཞིན་ཡང་སློབ་གྲྭ་ཁ་ཤས་ནི་དཔེ་མི་སྲིད་གོང་ཆེན་པོ་ཡོད་རྒྱུ་དེ་འདྲ་ཡོད་རེད། ད་ཡང་འདི་ལ་ཡང་ང་ཚོ་སློབ་ཡོན་ལོགས་ཀ་ཅིག་བཞག་ཡོད་རེད། སློབ་གྲྭ་གོང་ཆེན་པོ་སློབ་གྲྭ་སློབ་སྦྱོང་དེ་འདི་སློབ་གྲྭ་སྐད་གྲགས་ཆེན་པོ་གོང་ཆེན་པོ་ཡིན་པ་དེ་འདྲ་ད་བར་ལམ་སློབ་གྲྭ་གསར་བ་དེ་མཐོ་རིམ་སློབ་གྲྭ་གསར་བ་དེ་འདྲ་མང་པོ་སླེབས་འདུག་དེ་ཚོ་རང་ལ་ཡང་གང་ལྟར་སློབ་སྦྱོང་འགྲོ་དགོས་བསམ་གྱི་ཡོད་ན་ཨ་ནི་ཡང་དེ་ནང་ལ་ཚུད་པ་ཡིན་ན་ང་ཚོ་སྒོར་མོ་300,000བར་དུ་སྤྲད་བསྡད་ཡ་གི་སྲིད་སྐྱོང་ཆེད་ལས་སློབ་ཡོན་ཟེར་གྱི་ཡང་ལོགས་ཀ་ཅིག་བཟོས་ཡོད་རེད། བྱེད་དུས་འོ་དེ་འདྲས་ཀྱི་ད་ཅིག་གི་གང་ཐུབ་ཐུབ་འདྲ་པོ་ཅིག་རེད་བསམ། འགྲིག་ད་ད་ལྟ་ང་རང་ཚོ་གནས་སྟངས་དཔག་པའི་འགྲིག་ངེས་འགྲིག་ཚོད་འགྲིག་ཚོད་འདྲ་པོ་ཅིག་རེད་བསམ་བསམ་འདྲ་པོ་ཅིག་དེ་འདྲས་ཞིག་དྲན་གྱི་འདུག་ད་ལྟ་བཀའ་བློན་མཆོག་ནས་སྲིད་སྐྱོང་གི་ད་ལྟ་སློབ་ཡོན་ཅིག་གསུངས་སོང་བ། དེའི་ནང་ལོགས་ལ་ཡང་སློབ་ཕྲུག་ཚོའི་སློབ་ཚན་གདམ་ཕྱོགས་ག་འདྲས་ཆགས་བསྡད་ཀྱི་ཡོད་ན། ད་ལྟ་སྤྱི་ཡོངས་ནས་ད་ལྟ་བྱུང་རིག་དང་ད་ལྟ་སྒྲིག་རིག་ལབ་ཡོད་རེད་བ། ད་སྒྲིག་རིག་ནམ་རྒྱུན་ང་ཚོའི་གི་གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པ་དང་དེ་ཚོའི་འཆར་ཅན་གྱི་དེ་ཚོ་ཞེ་དྲག་ཡོད་མ་རེད། མང་ཆེ་ཆེད་ལས་ཀྱི་སློབ་སྦྱོང་དེ་འདྲའི་ནང་ལ་ཡ་དེང་སང་ད་ལྟ་མཐོ་རིམ་སློབ་གྲྭ་དེ་འདྲའི་ད་སྐད་གྲགས་ཆེན་པོ་དེ་འདྲའི་མང་པོའི་ནང་ལ་ད་ཁ་ཤས་འདི་བཙུགས་ཁ་ཤས་ཡོང་གི་འདུག་འདི་སྒང་བཙུགས་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་ཚོད་ན། ང་ཚོ་བོད་པའི་སྤུ་གུ་ནང་ནས་སློབ་སྦྱོང་སོ་སོའི་ཤེས་ཚད་དེ་ཚོ་ཡག་པོ་ཡོད་པ་བྱས། ཡིན་ན་ཡང་སློབ་གྲྭ་ད་མཐོ་རིམ་སློབ་གྲྭ་རྩེ་གྲས་ནང་ལ་འགྲོ་བ་གང་ཞིག་ཅིག་འགྲོ་བའི་འདོད་པ་ཡོད་ན་ཡང་ཕ་གི་དེ་སློབ་ཡོན་དང་དེ་ཚོ་ཆེན་པོ་བྱས་ཡོང་དུས་ད་ག་རང་གི་སེམས་ཤུགས་མ་སོང་ན་ཆག་བྱས་གཉའ་མ་སོང་ན་ཆག་ནས་ད་དེ་ང་ཤེས་ཚད་ཐོག་ནས་འགྲོ་ཐུབ་ཀྱི་ཡོད་དེ། ཡིན་ན་ཡང་སློབ་ཡོན་ཐོག་ནས་ཕ་གི་ལ་ང་ཕ་མས་སྤྲད་ཐུབ་ཀྱི་མ་རེད། ད་དེ་ཡོང་ས་མ་རེད་བསམ་བྱས་དང་པོ་ནས་བསྡད་བསྡད་མཁན་དེ་འདྲ་ཡོང་གི་འདུག་ད་དེ་ཚོའི་གྲས་ལ་ང་ཚོས་སེམས་འགུལ་བཏང་བྱས་ད་ཁྱེད་རང་ཚོ་རྒྱབ་ལོགས་ལ་ང་ཚོ་སྒྲིག་འཛུགས་ཡོད་རེད་ད། ཁྱེད་རང་ཚོ་སློབ་ཡོན་ལ་ཁྱེད་ཚོ་སེམས་ཁྲལ་བྱེད་དགོས་མ་རེད། འདི་ཕ་གི་ལ་རག་པ་བྱེད་ཤོག་ཡང་ང་ཚོ་སྒོར་མོ་30000་བར་དུ་ང་ཚོས་སྤྲད་དགོས་ཟེར་བྱས་དེ་འདྲའི་ད་ལག་ལེན་བསྟར་ཡས་དེ་དེ་གི་སྲིད་ཇུས་དེ་རེད། འཆར་གཞི་རེད། དམིགས་ཡུལ་རེད། དེ་རེད། ད་ལྟའི་ཆ་ལ་སློབ་ཡོན་དེ་བཞེས་མཁན་བོད་ཕྲུག་ག་ཚོད་བྱུང་ཡོད་ན། དེ་ད་ལྟ་ཟླ་ཉིན་ང་ཚོ་20་ཙམ་ཅིག་ལ་ཡ་དེའི་སྐོར་ལ་ཡ་སློབ་ཡོན་སྤྲད་ཤག་ལགས་འོང་། ད་ལྟ་མུ་མཐུད་ནས་གནང་གི་ཡོད། ད་ལྟ་མུ་མཐུད་ཅིག་ཡོད་རེད། ལགས་སོ། ཨ་ནི་ད་དེ་ནས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཤེས་རིག་ལས་ཁུངས་ནས་སློབ་ཡོན་ཕུལ་སྐོར་ད་ལྟ་ཤེས་ཡོན་གྱི་ཐོག་ལ་ཡ་ད་འབྲི་ཀློག་དང་མཐོ་སློབ་ཁག་ལ་ཕེབས་མཁན་དེ་ཚོ་ལ་ཡིན་པ་ཡིན་ན་སློབ་ཡོན་ཅིག་ཕུལ་ཞུ་གི་ཡོད་རེད་བ། ད་དེ་མ་ཡིན་པའི་གི་ཡང་ང་ཚོ་ད་འཛིན་གྲྭ་12་ཐོན་པའི་རྗེས་ལ་ཡང་སློབ་ཕྲུག་ཁག་ཅིག་ད་ལྟ་ལག་ཤེས་དང་དེ་འདྲའི་ཐོག་ལ་ཡང་ཕེབས་ཀྱི་ཡོད་རེད་བ། ལགས་རེད། དེ་འདྲའི་ཐོག་ལ་ཤེས་རིག་ལས་ཁུངས་ནས་འདས་པའི་ལོ་གཅིག་འདིའི་ནང་ལོགས་ལ་ད་ཁོ་རང་ཚོ་ལ་ཡང་མཐུན་རྐྱེན་རེད་གོ་སྐབས་ག་རེ་རེ་ཞིག་བསྐྲུན་ཡོད་ན། ད་ང་ཚོས་སྤྱིར་བཏང་གསལ་བསྒྲགས་བྱས་པའི་སྐབས་ལ་ཡང་ལག་ཤེས་སློབ་སྦྱོང་ཐོག་ལ་ཡང་འགྲོ་མཁན་ཡོད་ན་སློབ་ཡོན་གྲངས་ཀ་22་ལོ་ལྟར་རེ་བཞིན་སྤྲད་ཀྱི་ཡོད་རེད། དེ་དང་ཆབས་ཅིག་ལ་ཡང་བོད་ཀྱི་སྲོལ་རྒྱུན་གྱི་ཡང་དེ་འདྲའི་ལག་ཤེས་ད་འབྲེལ་བ་ཡོད་པའི་ད་རིག་རྩལ་དེ་འདྲ་རེད་བ། ཐང་བྲིས་དང་དེ་འདྲ་བྱས། ཐང་ག་དང་ཤིང་བརྐོས་དང་རེད་བ། དེ་འདྲའི་ཚེམ་བཟོ་ཡིན་ན་རེད། ཚེམ་དྲུབ་ཡིན་ན་དེ་འདྲ་བྱེད་མཁན་ཡོད་པ་ཡིན་ན་སློབ་ཡོན་10་ཡོད་ཟེར་བྱས་དེ་ཕུལ་གྱི་ཡོད་རེད། ལགས་སོ། ད་ལྟ་སྐུ་ངོ་མཆོག་གིས་ད་ལྟ་གོང་ལ་སྲིད་སྐྱོང་གི་སློབ་ཡོན་ཐོག་ནས་ད་ལྟ་ཅིག་གསུངས་སོང་། ད་མཐོ་སློབ་རྩེ་ཕུད་དང་དེ་འདྲའི་ནང་ལ་འཁྱོལ་ཡ་ཡིན་པ་ཡིན་ན་30000་ལྷག་ཅིག་ཏུ་སློབ་ཡོན་ཕུལ་གྱི་ཡོད་གསུངས་རེད། ད་དེ་སྔ་ནས་ཤེས་རིག་ལས་ཁུངས་ལ་ཡོད་བཞག་པ་དེ་ཡང་ཅིག་ད་ལྟ་ཤེས་རིག་ལས་ཁུངས་ལ་མཐོ་སློབ་ཆེ་ཁག་རེད། ད་ག་ནང་བཞིན་རྒྱ་གར་མངའ་སྡེ་གཞུང་དང་རྒྱ་གར་དབུས་གཞུང་གི་ད་མཐོ་སློབ་ཁག་ཅིག་གི་ཟུར་བཅད་རྐུབ་སྟེགས་ཅིག་ཕུལ་ཞུ་གི་ཡོད་རེད་བ། ད་ལྟ་འདས་པའི་ལོ་གཅིག་དེའི་ནང་ལོགས་ལ་དེ་སྔ་ཡོད་བཞག་པའི་གི་ཟུར་བཅད་རྐུབ་སྟེགས་ཐོག་ལ་ཡ་འཕར་ཆ་ཕྱིན་ཡོད་ན། འཕར་ཆ་གང་ཡང་ཕྱིན་ཡོད་མ་རེད། ལགས་སོ། ད་ལྟ་ཡོད་དེ་དུས་ཡོད་བཞིན་པའི་གི་ད་ཟུར་བཅད་རྐུབ་སྟེགས་དེ་གི་ཁ་སྐོང་གནང་ཐུབ་པ་ཅིག་བྱུང་ཡོད་ན་སློབ་ཕྲུག་གི་ངོས་ནས། ཨོ་ད་འདི་རེད། ག་ས་གལ་ཆེ་ཤོས་དེ་སྨན་པའི་སློབ་སྦྱོང་རྐུབ་བཀྱག་གསུམ་ཡོད་རེད། དེ་གསུམ་ཀ་ད་ལོ་ང་ཚོ་བསྐང་ཐུབ་པ་བྱུང་སོང་། ཡག་ཐག་ཆོད། དེ་ནས་ད་ལྟ་བཟོ་སྐྲུན་རིག་པའི་ནང་ལ་ད་ཨིན་ཇི་ནི་རིང་རེད་བ། དེའི་ནང་ལ་ཡ་རྐུབ་བཀྱག་བདུན་ཡོད་རེད། དེ་ཡིན་ནའི་དེའི་ནང་ལ་ཡ་རྐུབ་བཀྱག་བཞི་ཅིག་སྤུ་གུ་གིས་ད་དང་པོ་བྱེད་ཀྱི་ཡིན་ཟེར་ལབ། ཨ་ནི་དེ་ས་མིག་འདི་སྤྲད་ཡོང་དུས་ཨ་ནི་དེ་ལ་ཡ་ཤོག་གུ་བྱེད་ཀྱི་མེད་འགྲོ་གི་མེད་ཟེར་བྱས་མ་འགྲོ་བ་དེ་འདྲའི་ད་ང་ཚོ་ས་མིག་བཞི་ཅིག་ད་ལྟ་ང་ཚོ་ལག་ལེན་འཁེལ་ཐུབ་མ་སོང་། དེ་ག་ད་བེད་སྤྱོད་བཏང་ཐུབ་མ་སོང་། འོ་ད་དེ་ག་ད་ཁ་ཤས་ནི་སློབ་གྲྭ་ཁུག་ཀྱོག་འདྲ་བོ་རེད་ཤག་ཟེར་འདྲ་བོ། དེ་ནང་ལ་ཡ་ཧིན་དིའི་སྐད་རྒྱག་གི་འདུག་ཟེར་འདྲ་བོ། ད་དེ་འདྲའི་གི་མཐུན་རྐྱེན་ཡག་པོ་མི་འདུག་ཟེར། ཚ་བ་ཆེན་པོ་འདུག་ཟེར། ད་དེ་འདྲའི་གི་ང་ཚོ་སྤུ་གུ་ཚོ་ཡང་ཅིག་གི་འདེམས་ཆེན་འདེམས་ཆུང་དེ་ཞེ་པོ་ཞིག་འདུག་ག་ལ། དེ་འདྲའི་ད་ནི་ད་གཞི་དེ་བེད་སྤྱོད་བཏང་ཐུབ་ཡོད་མ་རེད། ཨིན་ཇི་ནི་རིང་ནང་ལ་ཡང་དེ་མིན་ཚང་མ་འགྲིག་བསྡད་ཡོད། ལགས་སོ། ད་ལྟ་བཀའ་བློན་མཆོག་ནས་རྒྱུ་མཚན་ཁ་ཤས་ཤིག་གསུངས་སོང་། སྤྱིར་བཏང་ནས་ཡང་སློབ་ཕྲུག་ཁ་ཤས་ཀྱིས་ཡང་སོ་སོ་འདོད་མོས་གཞིར་བཟུང་གིས་ས་ཆ་ཁོར་ཡུག་རེད་དེ་འདྲའི་ཐོག་ལ་ཡང་ལྟ་དགོས་རེད། ད་ཡིན་པ་ཡིན་ན་ཡང་ཕྱོགས་གཅིག་ནས་སྔོན་མ་ད་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཁོ་ཟུར་བཅད་རྐུབ་སྟེགས་དེ་གའི་ཁ་སྐོང་གནང་མ་ཐུབ་ཡས་ཀྱི་རྒྱུ་མཚན་གཅིག་དེ་ད་སྤུ་གུ་ཚོ་ལ་ཡང་དེ་ད་དེ་ནང་ལ་མཉམ་ཞུགས་གནང་དུས་ཙམ་ལ་ཡིག་ཚད་བཏང་དུས་དེ་ལ་ཡང་ད་ཟུར་སྦྱོང་གི་དེ་འདྲས་དགོས་ཀྱི་འདུག་གསུངས་ཡོད་རེད། དེའི་ཐོག་ལ་འདས་པའི་ལོ་གཅིག་དེའི་ནང་ལོགས་ལ་ཤེས་རིག་ལས་ཁུངས་ནས་ག་རེ་ར་ཞིག་གནང་ཡོད་ན། དེ་ད་གཙོ་བོ་དེ་རེད། སྨན་པའི་སློབ་སྦྱོང་གི་རྐུབ་བཀྱག་དེ་རེད་བ། དེ་ཞབས་སྟེགས་གསུམ་ཡོད་རེད། ད་ཟླ་ཉིན་གཞེས་ནིང་ལོ་དེ་ཡིན་པ་ཡོད། དེ་གསུམ་ཀ་ང་ཚོ་བེད་སྤྱོད་བཏང་ཐུབ་ཡོད་མ་རེད། དེ་ག་རེ་ཟེར་ན་ཁོང་ཚོས་ཀྱི་ཚུད་རྒྱུགས་དེ་ལ་ཡ་ང་ཚོ་སྤུ་གུ་ཚོས་ཀྱི་ཚུད་རྒྱུགས་དེ་ལོངས་མ་སོང་ཨ། ཚུད་རྒྱུགས་དེ་མ་ལོངས་དུས་ཙམ་པ་ཨ་ནི་དེ་སྤྲད་ཡ་དེ་རག་གི་ཡོད་མ་རེད། བྱེད་དུས་ད་ཟླ་ཉིན་ང་ཚོས་ད་དུས་ཚོད་སྒང་ལ་ཡ་ཟབ་སྦྱོང་དམིགས་བསལ་ར་བོ་དེ་འདྲ་བྱས་ནས། དཔེར་ན་ཟབ་སྦྱོང་བྱེད་ས་དེ་སྔོན་མ་སིམ་ལ་བྱེད་ཀྱི་ཡོད་རེད། དེ་ནས་ད་ལྡེ་ར་ལྡུན་ལ་ཡ་ཚུར་བྱེད་འོ་རྒྱབ། མ་གིར་ད་ལྟ་སྦེང་ལོར་ད་འདི་དར་ཝར་ལ་ཅིག་བྱེད་ཀྱི་ཡོད་རེད། དེའི་དར་ཝར་ནང་ལོགས་ནས་ཡང་ཁོ་རང་ཚོ་ནང་གི་སྡེ་ཚན་གཞན་པ་ཅིག་ལ་ཡ་བྱེད་འོ་རྒྱབ་བྱས་ཆེད་མངགས་ང་ཚོ་ལས་བྱེད་ཕྱིན་བྱས་དེ་འདྲས་ཀྱི་ཏོག་ཙམ་ད་ག་རེ་ཟེར་རེད། འགྱུར་བ་འདྲ་བོ་ཞིག་བཏང་རེད། དེ་འདྲས་ཀྱི་ཡིན་ན་གང་ཞིག་ད་ཟླ་ཉིན་ང་ཚོ་སྤུ་གུ་གཉིས་ཡང་ཨེམ་ཆི་རྐུབ་བཀྱག་གཉིས་ལེན་ཐུབ་པ་བྱུང་བ་རེད། ད་ད་ལོ་གསུམ་ཀ་ལེན་ཐུབ་པ་བྱས་ཅིག་ཡག་པོ་བྱུང་སོང་། བྱེད་དུས་ད་ལྟ་ད་དཀའ་ངལ་ཡོད་མ་རེད། དེ་དཀའ་ངལ་ཡོད་དེ་སྨན་པའི་སློབ་སྦྱོང་དེ་རེད། གཞན་པ་དེ་ཚོ་སྒང་ལ་ཡ་ཚུད་ཀྱི་ཡོད་རེད། ཚུད་རྒྱུགས་ཚུད་ཀྱི་ཡོད་རེད། སྣང་དག་ཡོད་མ་རེད། ཡིན་ན་ཡང་ཕྲུ་གུ་སོ་སོའི་འདོད་པ་མེད་པ་བྱས་བྱས་ད་དེ་ཀོ་ལེ་ཇི་དེ་དང་དེ་ལ་འགྲོ་གི་མེད་ཟེར་བྱས་དེ་ལབ་ཀྱི་ཡོད་རེད། ལགས་སོ། ཨ་ནི་ད་དེ་ནས་སློབ་ཡོན་དང་འབྲེལ་བའི་ཐོག་ནས་ད་འདས་པའི་བཀའ་ཤག་རེད། ད་ག་ནང་བཞིན་ད་ལྟའི་བཀའ་ཤག་གི་ངོས་ནས་ད་ཅིག་ཤུགས་ཆེན་པོ་ཅིག་སྐྱོན་ས་གཅིག་དེ་ད་ལྟ་འདི་ཆགས་བསྡད་ཡོད། ད་རེད། ད་སློབ་ཕྲུག་ཚོ་མཐོ་སློབ་ཐོན་པ་ཙམ་མ་ཡིན་པའི་ཐོག་ནས་རིགས་གཅིག་རྐང་འཛིན་ཐོག་ལ་ཡར་འདུག་ད་སྐུ་ལས་བསྐྱོན་པ་རེད། འདིའི་ཐོག་ལ་ད་ལྟ་ཤེས་རིག་ལས་ཁུངས་རང་གི་ངོས་ནས་ད་ཅིག་འབུམ་རམས་པ་སློབ་ཡོན་ག་ཚོད་ཙམ་ཅིག་ལ་ཕུལ་ཡོད་རེད། ང་ཚོ་ད་ལྟ་བར་དུ་འབུམ་རམས་པ་སློབ་ཡོན་ཕུལ་ཡས་དེ་32འདུག 32བྱས་ཤག་ལགས། ལགས་སོ། ད་ལྟ་ཡོད་བཞིན་པའི་གི་32སློབ་ཕྲུག་32དེ་གའི་ཐད་ཀར་ཤེས་རིག་ལས་ཁུངས་ཀྱི་འབྲེལ་བ་དེ་འདྲ་གང་ཡོད་ན། ད་ལྟ་ད་འདི་ནང་ནས་16ཙམ་ཅིག་ད་ལྟ་སློབ་སྦྱོང་བྱེད་བཞིན་པ་རེད། དེ་དུས་མཉམ་དུ་ང་ཚོ་འབྲེལ་བ་ཡོད་ཡོད་པ་རེད། ད་དེ་ནས་ཅིག་གི་ཐོན་གྲུབ་པ་11་12ཞིག་འདུག་ཨ་ནི་གསུམ་བཞི་ཅིག་ད་མུ་མཐུད་མ་ཐུབ་པ་བྱུང་ཤག་བྱེད་དུས་དེ་ཚོ་ད་ལྟ་ད་ཐོན་ཚར་བ་དེ་ཚོ་ལ་ཡ་དེ་ག་ཚོད་འབྲེལ་བ་ཤུགས་གལ་བྱེད་རྒྱུ་གལ་བྱུང་མི་འདུག་ད་ཡིན་ན་ཡང་ཁག་ཅིག་ཡང་ང་ཚོ་སྒྲིག་འཛུགས་ནང་དང་སྤྱི་ཚོགས་ནང་ལས་ཀ་བྱེད་བསྡད་མཁན་དེ་འདྲ་འདུག་ལགས་སོ། ནས་འདི་དང་འབྲེལ་བྱས་ནས་ད་ཅི་གོང་ལ་ཡ་བཀའ་བློན་མཆོག་ནས་འདི་གཅིག་གསུངས་སོང་། ད་ད་ལྟ་ལོ་གཅིག་གི་ཤེས་རིག་ལས་ཁུངས་ཀྱི་ལས་འཆར་ནང་ལོགས་ལ་ཡ་ཟབ་སྦྱོང་མང་པོ་ཞིག་ཕུལ་ཡོད། ལྷག་པར་དུ་ད་འགན་འཛིན་ལྷན་ཚོགས་རབ་དང་རིམ་པ་མང་པོ་ཞིག་ཚོགས་རེད། འདས་པའི་ལོ་གཅིག་འདིའི་ནང་ལོགས་ལ། ཨ་ནི་ད་ད་ལྟ་ཉེ་ཆར་རང་ད་བར་སྐབས་ཅིག་ལ་སྐུ་མདུན་གྱིས་བཀའ་སློབ་ཅིག་ཕེབས་ཡོད་ས་རེད། ད་མཐོ་སློབ་ཁག་ནས་སློབ་ཕྲུག་མང་པོ་ཞིག་ཐོན་པ་ཡིན་ནའི། ཨ་ནི་སློབ་ཕྲུག་དེ་ཚོ་ཡང་ཕུགས་བསམ་མེད་པའི་ཐོག་ནས་ད་ཕྱིས་སུ་བོད་ལ་ལོག་ཡ་གི་གནས་ཚུལ་དང་དེ་འདྲའི་མང་པོ་བྱུང་གི་ཡོད་པའི་གི་བཀའ་སློབ་ཅིག་ཕེབས་བྱས། རྣམ་པ་ཚོ་ཁ་སང་མཐོ་སློབ་ཁག་གི་འགན་འཛིན་ཚོགས་འདུ་ཚོགས་པའི་སྐབས་ལ་ཡ་དེའི་ཐོག་ལ་ཡ་གྲོས་བསྡུར་ཡང་ག་ལ་གང་འཚམ་ཞིག་གནང་ཡོད་ས་རེད། སྐབས་དེ་དུས་ཚོགས་འདུ་ཐོག་ལ་ཡ་ཅིག་ཐག་གཅོད་ག་རེ་ར་བྱུང་ཡོད་ན། ད་དེའི་སྐོར་ལ་ཡ་ད་གྲོས་ཆོད་མང་མང་ཐག་གཅོད་བཞག་ཡོད་རེད། གཙོ་བོ་འདྲ་བོ་དེ་ད་མཐོ་རིམ་ང་རང་ཚོའི་མཐོ་རིམ་སློབ་གྲྭ་འཛིན་སྐྱོང་གནང་མཁན་ཚོ་གི་དགོངས་པ་ནང་ལ་ཡ་ད་དེ་འདྲས་ཀྱི་དཀའ་ངལ་ཡོད་བསྡད་པ། ད་དེ་ཚོའི་ཐོག་ལ་ག་རེ་བྱེད་དགོས་ཀྱི་འདུག་དེ་ཡང་ཅིག་གི་གོ་རྟོགས་མ་སོང་ན་སླེབས་ཡ་དེ་ཅིག་གལ་ཆེ་ཤོས་ཅིག་རེད་བསམ་གྱི་འདུག་དེ་ནས་གཉིས་པ་དེ་ད་མཐོ་རིམ་སློབ་གྲྭ་ཚོའི་ནང་ལ་ཡ་ང་ཚོས་སྐོར་སྐྱོད་བྱེད་ཡ་དེ་མང་ཙམ་ཅིག་བྱེད་དགོས་ཀྱི་འདུག་བྱས་བྱས་ཨ་ནི་མདུན་ལམ་སློབ་སྟོན་པ་རེད། ད་ག་ནང་བཞིན་གྱི་ཡང་ཅིག་གི་ཤེས་རིག་རེད། བོད་ཁྱིམ་ཁག་གཉིས་རེད། དེ་ཚོའི་གི་སློབ་ཡོན་འགན་འཁྱེར་མཁན་འབྲེལ་ཡོད་ཚོ་ཏོག་ཙམ་སྐོར་སྐྱོད་བྱས་ནས་ཁོང་ཚོའི་གནས་སྟངས་དེ་ཚོ་ཡང་སེ་ཡང་སེ་རྟོག་ཞིབ་བྱས་ཏེ་གལ་ཆེན་པོ་འདུག་ཟེར་བྱས་གྲོས་ཆོད་དེ་འདྲས་ང་ཚོས་བཞག་ཐུབ་པ་འདྲ་བོ་བྱུང་སོང་། དེ་དང་ཆབས་ཅིག་ལ་ཡང་མཐོ་རིམ་སློབ་གྲྭའི་ནང་ལ་ཡང་ང་ཚོས་བཟང་སྤྱོད་དང་དེ་འདྲའི་ཐོག་ལ་ཡང་ཁོང་ཚོ་ལ་ང་ཚོ་ཅིག་དུས་ནས་དུས་སུ་སློབ་སྦྱོང་སྤྲད་ག་ལ་ཡ་མི་འགྲོ་ཆེད་མངགས་ཆེད་གཉེར་བྱེད་དགོས་ཡ་དེ་འདྲའི་འདུག་ཟེར་བྱས། ད་དེའི་འདྲ་བོ་དེ་འདྲའི་ང་ཚོ་ཅིག་གྲོས་ཆོད་ག་ལ་གང་འཚམ་ཅིག་བཞག་གནང་བ་རེད། ལགས་སོ། ཨ་ནི་བཀའ་བློན་མཆོག་ལ་ངས་ད་མཐའ་མ་དེ་ལ་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལོའི་ཡིག་རྒྱུགས་འདི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་95ལོན་མཁན་གྱི་སློབ་ཕྲུག་བྱུང་ཡོད་མ་རེད། ད་ག་ནང་བཞིན་90སྒང་ལ་ལོན་མཁན་ཡིན་པ་ཡིན་ནའི་ག་ལ་གང་འཚམ་ཉུང་ལ་ཆགས་བསྡད་ཤག་ཨ་ནི་75གི་75%སྒང་ལ་སླེབས་མཁན་ཡིན་པ་ཡིན་ནའི་དེ་སྔ་དང་བརྩིས་ན་དཔེ་ཉུང་ཉུང་ཉུང་ལ་ཆགས་བསྡད་འདུག་ཨ་ནི་རྩ་བའི་ད་ལྟ་སློབ་གྲྭ་ཁ་ཤས་ཅིག་100ཐམ་པ་ལ་འདུག་ཡིག་རྒྱུགས་འཕྲོད་བྱས་ནས་རྩེ་ཕུད་སོན་པ་ཡོད་རེད། བོད་ད་ལྟ་སུ་ཇཱ་བོད་ཁྱིམ་རེད། ད་ག་ནང་བཞིན་སེ་ལ་ཀུའི་རེད། ད་ག་ནང་བཞིན་སམ་བྷོ་ཊ་སྤོན་ཊ་དེ་ཚོ་ཡིན་ན་100ཐམ་པ་འདུག་ཡིག་རྒྱུགས་འཕྲོད་བྱས་གྲུབ་འབྲས་ཡག་ཐག་ཆོད་ཐོན་ཡོད་རེད། ཨ་ནི་ཕྱོགས་བསྡོམས་ཀྱིས་ད་ད་ལོའི་གི་ང་རང་ཚོ་འཛིན་གྲྭ་12ཀྱི་ཡིག་རྒྱུགས་འདིའི་ནང་ལོགས་ལ་2མན་ཙམ་ཅིག་ད་སྔོན་མ་དེ་སྔ་དང་བསྡུར་བ་ཡིན་ན་ཆག་བསྡད་ཡོད་རེད་བ། དེ་གི་ད་སྐུ་ངོ་མཆོག་ཤེས་རིག་བཀའ་བློན་ཡིན་པའི་ཆ་ནས་ང་རང་ཚོ་བཙན་བྱོལ་བོད་རིགས་བོད་པའི་གི་ཤེས་ཡོན་གནས་བབ་དེ་ག་འདྲས་ཅིག་ལ་གཟིགས་ཀྱི་འདུག་ད་མ་གཞི་ངས་ནམ་རྒྱུན་ནས་འདི་ཞུ་བསྡད་ཀྱི་ཡོད། ག་རེ་ཟེར་རེད། ད་ཡིག་རྒྱུགས་ཀྱི་ལམ་ནས་བོད་མིའི་ཤེས་ཡོན་གྱི་གནས་བབ་དེ་འདྲས་ཅིག་ཡོད་ཟེར་ལབ་ཡ་དེ་ད་བལྟས་ཚོད་ཏག་ཏག་ད་བསྡད་ཀྱི་ཡོད་མ་རེད། ང་རང་དེ་འདྲ་དྲན་གྱི་ཡོད། ད་ཡིན་ན་ཡང་འཛིན་གྲྭ་12ཁོ་རང་གི་ད་འཛིན་གྲྭ་12ཡིན་པ་ན་12ལ་ཡ་དཔག་པའི་12དེའི་གི་ཐོན་ཚུལ་སོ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 འི་ནང་གི་མཚམས་རེ་ཡག་ག་ཡོང་གི་མཚམས་རེ་སྡུག་ཡོང་གི་འདྲ་བོ་དེ་འདྲ་ད་སྣ་ཚོགས་འདྲ་བོ་བྱུང་གི་འདུག་བྱེད་དུས། ད་ང་ཚོ་ད་ལྟ་ཡིན་ང་ཚོའི་ད་ལྟ་བསམ་བློ་བཏང་པ་ཡིན་ན་དངོས་གནས་བྱས་ན་ད་བརྒྱ་ཆ་ཟླ་ཉིན་ལ་2ཉུང་རུ་མར་འགྲོ་མ་དགོས་ཡ་འདྲ་བོ་ཅིག་རེད། ག་རེ་ཟེར་ན་མཐུན་རྐྱེན་གྱི་ཆ་ནས་ཟླ་ཉིན་ལས་ཡག་ག་ཕུལ་མ་ཐུབ་ན་ཞན་པོ་ཡོད་མ་རེད། ཤུགས་སྣོན་བརྒྱབ་པས་དེ་ཟླ་ཉིན་ལས་ཤུགས་ཆེ་བརྒྱབ་ཡིན་ན་མ་གཏོགས་སྐྱོ་བྱུང་ཡོད་མ་རེད། ད་ཡིན་ནའི་ད་ལྟ་ང་ཚོ་བར་ལམ་ཤེས་རིག་གི་ཤུགས་འདྲ་བོ་ཚང་མ་ད་གཞི་རིམ་གྱི་ཤེས་ཡོན་སྒང་ལ་ཡ་གཞི་རིམ་འོག་མ་དེ་སྒང་ལ་ཡ་རྒྱག་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་ད་ལོ་ཁ་ཤས་ཀྱི་རྗེས་ལ་ཡ་ཨ་ནི་ཡིག་རྒྱུགས་ག་རེ་ལེན་ན་མ་ལེན་ན་སྤུ་གུ་ཤེས་ཚད་ཡག་པོ་ཡོད་པ་ཅིག་ད་གང་ལྟར་མང་ཚོགས་ནང་ལ་ཡིན་པ་ཡིན་ན་ཡང་ད་ག་རེ་ཡིན་ན་འགྲིག་གི་ཡོད་བསམ་པ་ཅིག་ཡོང་སྲིད་པ་ཞིག་བཟོ་དགོས་ཀྱི་འདུག་ རྒྱལ་བ་རིན་པོ་ཆེའི་དགོངས་པ་ལ་ཡིན་ན་ཡང་ད་ཡིག་རྒྱུགས་ག་རེ་བྱུང་ན་མ་བྱུང་ན་གང་ལྟར་ཕྲུ་གུའི་ཤེས་ཡོན་དེ་གང་ལྟར་དོན་དམ་གྱི་ཤེས་ཡོན་འདྲ་བོ་ཅིག་ཡོད་པ་ཡིན་བསམ་པ་འདྲ་བོ་ཅིག་དེ་འདྲ་ཅིག་དགོངས་པ་ཅིག་ང་ཚོ་བཟོ་ཐུབ་དགོས་འདུག་ཟེར། ང་ཚོས་ད་ཤེས་ཡོན་གྱི་ཚན་པའི་ལས་ཀ་བྱེད་མཁན་ནང་ལ་ང་ཚོ་འདི་བཤད་བསྡད་ཀྱི་ཡོད་རེད། བྱེད་དུས་ད་རེས་ཀྱི་འདི་ནང་ལ་ཡ་ད་ཁ་ཤས་ང་ཚོས་ཅིག་དངོས་གནས་བྱས་ན་སྲིད་སྐྱོང་གི་སློབ་ཡོན་བཞེས་ཐུབ་མཁན་གཅིག་གཉིས་ཡོང་གི་རེད་བསམ་པའི་གི་སློབ་སྤྱི་སོ་སོའི་གི་རེ་བ་བརྒྱབ་པ་དེ་འདྲའི་སློབ་གྲྭ་ཡིན་འདྲ་ཡོད། དེ་ཡ་བྱུང་མ་སོང་། འདི་ནས་ཅིག་གི་ཡ་སློབ་གྲྭ་ཁ་ཤས་ནང་ལ་ཡ་ཅིག་གི་ཨ་ཙི་དེ་ད་དེ་ལ་དེ་ཡག་ག་ཞིག་ཡོང་དགོས་ཀྱི་རེད་བ། དེ་ག་རེ་བྱས་ནས་མ་ཡོང་ན་བསམ་པ་འདྲ་བོ་དེ་འདྲའི་ད་ཧོབ་ཧོབ་ཏུ་དྲན་པ་དེ་འདྲ་ཡོང་གི་འདུག་ཡིན་ནའི་ད་དེ་རྒྱུ་རྐྱེན་དུ་མ་ལྷོད་ལྷོད་ཞིག་བསྡད་ནས་ཨ་ནི་ཡག་པོ་ཞིག་བལྟས་ཞིབ་འཇུག་བྱས་ན་མ་གཏོགས་ལམ་སང་ང་ཚོ་ཞུ་གི་བསྡད་ན་དགེ་མཚན་ཟེར་མཁན་མི་འདུག་ཞེས་བྱས་དེ་འདྲ་ཅིག་ཞུ་ཡ་ཡིན། སྤྱི་ཡང་སྤྱི་དོན་ད་ལོ་ཡིན་ན་མི་ང་རང་ཚོ་མཁྱེན་གྱི་ཡོད་རེད། རྒྱལ་ཡོངས་ཡིག་རྒྱུགས་དེའི་གི་སྐབས་མཚམས་དེ་ལ་ཡ་ཡིག་རྒྱུགས་རྒྱུགས་སྤྲོད་བྱེད་སྟངས་དེ་མོ་ཌི་རེ་ཤན་པོ་ལི་སི་ཟེར་དེ་སྒང་ལ་ཏོག་ཙམ་ཉག་སེ་ཉོག་སེ་ཅིག་བྱུང་སོང་ང་། བྱེད་དུས་འདི་ད་ལྟ་སློབ་སྤྱི་མང་པོ་ཅིག་གིས་ད་ལྟ་ཡང་ཁྲིམས་ཁང་ནས་ཐག་གཅོད་དེ་འདྲ་བྱས་ཡོད་རེད། ད་ལྟ་ཡིག་རྒྱུགས་ཚོགས་པའི་གི་ད་ལག་ལེན་བསྟར་ཡོད་རེད་ཡོད་མ་རེད་ཟེར་རབ་དེ་ཁོང་ཚོ་ད་ལྟ་རྒྱབ་ལོགས་ཅིག་བཤད་བསྡད་ཅིག་འདུག་ད་ཡིན་ནའི་སྤྱི་ཡོངས་ཀྱི་དཔེར་ན་དབུས་ཡིག་རྒྱུགས་ལྷན་ཚོགས་ཀྱི་གྲུབ་འབྲས་དེ་བརྒྱ་ཆ་ད་ཡིག་རྒྱུགས་འཕྲོད་པའི་གྲུབ་འབྲས་དེ་80ཐམ་པ་ཡིན་ན་ཅིག་ཡིན་པ་ཡོད། ཟླ་ཉིན་82བྱས། ད་ལོ་80བྱས། དེ་ཁོང་ཚོའི་མ་2%ཚར་བསྡད་ཤག་དེ་ལ་དཔག་པ་ཡིན་ན་ང་ཚོ་ཡང་90ཐམ་པ་རེད། ཡིག་རྒྱུགས་འཕྲོད་པའི་རྒྱུགས་90ཐམ་པ་རེད། བྱེད་དུས་ཡང་ཁོང་ཚོ་འདི་སྤྱི་ཡོངས་ཐོག་ལ་ང་ཚོ་ཡག་ག་ཡོད་པའི་བཟོ་འདྲ་ཅིག་ད་ཡིན་ན་ཡང་ཟླ་ཉིན་ལ་བལྟས་པ་ཡིན་ན་ད་ལོ་ཏོག་ཙམ་སྐྱོ་ཡིན་པ་དེ་དངོས་ཡོད་གནས་ཚུལ་རེད་བསྡད་ཀྱི་འདུག་བྱེད་དུས་ད་དེ་རྒྱུ་རྐྱེན་དེ་ང་ཚོས་ཞིབ་འཇུག་ཅིག་བྱས་བྱས་ཨ་ནི་ཞུ་རྒྱུ་ཡོད་པ་ཅིག་བྱས་ན་ཡག་ག་མེད་འགྲོ་བསམ་བསམ་འདྲ་པོ་ཞིག་ལགས། ལགས་སོ། སྐུ་ངོ་མཆོག་དེ་རིང་ང་ཚོའི་ལས་རིམ་ཐོག་ལ་ཕེབས་བྱས་ད་ལྟ་འདས་པའི་ལོ་གཅིག་ནང་ལོགས་ལ་ཡ་ཤེས་རིག་ལས་ཁུངས་ཀྱི་ལས་དོན་ཐོག་ལ་ཡ་དུ་བཅར་འདྲི་དང་ལེན་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།